དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་པ་མེད་པ་མཉམ་མེད་དཔལ་མགོན་རྩ་བའི་བླ་མ་རིན་པོ་ཆེ་རྣམས་ཀྱི་ཞབས་ཀྱི་རྡུལ་དྲི་མ་མེད་པ་ལ་མགོ་བོས་རབ་ཏུ་བཏུད་ཅིང་གུས་པས་ཕྱག་འཚལ་ཞིང་སྐྱབས་སུ་རྒྱུད་བྱིན་གྱིས་བརླབ་པར་མཛད་དུ་གསོལ། གང་སྐུ་རང་བཞིན་སྤྲོས་དང་བྲལ་ཡང་གཟུགས་སྐུའི་སྤྲུལ་པ་ཅི་ཡང་སྟོན། བརྗོད་བྲལ་ཚིག་གི་སྒྲ་ལས་འདས་ཀྱང་གཞོམ་མེད་རང་གྲོལ་ཡང་སྙིང་ཆ། བདག་གཞན་གཉིས་སྣང་མཚན་མ་དག་ཀྱང་རྟོག་བཅས་མཚན་མ་ཕན་བདེའི་གཞི། དངོས་མེད་དངོས་པོ་ཀུན་གྱི་ཁྱབ་བདག་རྡོ་རྗེ་འཆང་ལ་གུས་ཕྱག་འཚལ། མཁྱེན་རབ་ལྷ་ཡི་རྔ་ཆེན་སྒྲ་ཡིས་མ་རིག་གཉིད་འཐུག་ལས་སློང་ཞིང་། མཐུ་སྟོབས་གནམ་ལྕགས་རྡོ་རྗེའི་ཐོག་གིས་ལོག་ལྟ་བྲག་རི་རྨང་ནས་འགྱེལ། ཕྲིན་ལས་དཔག་བསམ་བུདྡྷ་མའི་སྐལ་བཟང་ཚ་གདུང་མ་ལུས་སེལ། ས་བླ་མངའ་བདག་མར་ངོ་ལ་སོགས་བརྒྱུད་པའི་སྲོག་འཛིན་རྣམས་ལ་འདུད། རྒྱལ་བ་ཉིད་ལས་སྔོན་བྱོན་ཆོས་ཀྱང་རྒྱལ་སྲས་ཟླ་འོད་གཞོན་ནུའི་ཚུལ། གངས་ཅན་འགྲོ་ལ་བརྩེ་བས་བཀའ་བརྒྱུད་དགེ་སློང་ཚོགས་སུ་ཅི་གསལ་བ། རྒྱལ་བའི་ལུང་བསྟན་སྙིགས་མའི་དུས་འདིར་ངེས་དོན་ཆོས་སྒྲ་ཆེར་སྒྲོག་པ། སྒམ་པོ་པ་ཞེས་ས་གསུམ་ཡོངས་གྲགས་སྟོན་པ་གཉིས་པ་དེ་ལ་འདུད། སྐུ་གསུམ་རྒྱལ་བ་མ་ལུས་འདུས་པའི་ཞལ། ཚད་མེད་ཐུགས་རྗེའི་རྒྱུན་གྱི་འཕྲིན་ལས་ཀྱིས། གངས་ཅན་མགོན་པོ་མཚུངས་མེད་ཀརྨ་པ། རིམ་པར་བྱོན་པ་རྣམས་ལ་གསོལ་བ་འདེབས། ཕུན་ཚོགས་བཀྲ་ཤིས་རྒྱ་མཚོ་ལས་འཁྲུངས་ཤིང་། ཕྱོགས་ལས་རྣམ་པར་རྒྱལ་བའི་རྟ་གདོང་ཅན། ལུང་རྟོགས་ཆོས་ཀྱི་ཆར་ཆེན་འབེབས་པའི་དཔལ། སྐལ་བཟང་ཉིན་བྱེད་དབང་པོ་དེ་ལ་འདུད། སྐྱབས་ཀུན་འདུས་ཞལ་མཚུངས་མེད་ས་བཅུའི་མགོན། འདྲེན་པའི་གདུང་སེལ་བླ་མ་རྡོ་རྗེ་འཆང་། མི་ཕྱེད་དད་པས་སྙིང་ནས་གསོལ་བ་འདེབས། བྱིན་རླབས་དབང་དང་དངོས་གྲུབ་སྩལ་དུ་གསོལ། གང་ཞིག་སྲས་མཆོག་རང་བཞིན་རབ་ལ་གནས། མི་འདའ་ར་དྭ་ལ་སྐྱེས་གནོད་སྦྱིན་དང་། ལྡིང་ག་ནོར་བུ་འོད་ཀྱིས་མུན་པ་སེལ་མཛད། ས་འོག་གནས་པའི་ཀླུ་རྣམས་གང་ཡིན། གངས་ཅན་རི་ནི་དཔལ་གྱི་རི་ཞེས་རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོར་གྱུར་ཐུབ་པའི་གསུང་ཉིད་སེམས་ནི་འདིར་ཤེས་ཤིག། ལྷ་དང་ཀླུ་དང་ལྷ་མིན་མང་སྐྱེ་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་སྲོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་རབ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ། འདི་དག་ཤེས་བྱེད་དམ་པའི་ཆོས་ཉིད་སེམས་ནི་འདིར་ཤེས་ཤིག། གང་དག་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པའི་ཆོས་ཀྱི་འཆད་པའི་རྒྱུ། གསན་པར་འདོད་པ་ཐམས་ཅད་འདིར་ཤེས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྟེན་ལྡན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཟུང་འཇུག་རྡོ་རྗེ་འཆང་ཆེན་པོའི་གོ་འཕང་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་པར་བྱ། དེའི་ཕྱིར་དུ་དམ་པའི་ཆོས་གང་ཞིག་གསན་ནས་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་དང་། ཆོས་ཉན་པའི་གནས་ཡུལ་གང་ཟག་ཐམས་ཅད་ཀྱང་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་དུ་གསལ་འདེབས་པ་སོགས་སྔགས་ཀྱི་ཐུན་མོང་མ་ཡིན་པའི་ཀུན་སློང་རྣམས་ཀྱང་གསལ་བཏབ་སྟེ་གསན་འཚལ། དེ་ལ་གང་ཞིག་གསན་པར་བྱ་བའི་ཆོས་ནི། སྟོན་པ་གཉིས་པ་ཆོས་རྗེ་སྒམ་པོ་པ་ཉིད་བསམ་བཞིན་དུ་སྐྱེ་བ་བཞེས་པ་མཁས་གྲུབ་ཆེན་པོ་བཀྲ་ཤིས་རྣམ་རྒྱལ་དཔལ་བཟང་པོ་དེ་ཉིད་ཀྱི་ཞལ་སྔ་ནས་ཀྱི་རྩ་བའི་ཟབ་ཆོས་འོད་ཟེར་སྐོར་གསུམ་དུ་གྲགས་པ་ལས་སྐབས་སུ་བབ་པ། གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུ་འོད་ཟེར་ཞེས་བྱ་བ་འདི་ཉིད་ཞུ་བར་བྱེད་པ། ད་སྐབས་སུ་བབ་པ་རེད། དེ་ལ། ད་སྤྱིར་བཏང་འདི་གི་བསྟན་བཅོས་འདི་ཉིད་ཀྱི་རྩོམ་པ་པོ། དེ་ནི་སྒམ་པོ་བཀྲ་ཤིས་རྣམ་རྒྱལ་ཟེར་རེད། ད་སྒམ་པོ་བཀྲ་ཤིས་རྣམ་རྒྱལ་འདི། སྤྱིར་བཏང་ནས་ན་དེ་ནི་མཉམ་མེད་སྒམ་པོ་པ་གི་དེ་ནི་དབང་བརྒྱུད། ད་སྒམ་པོ་གི་གདན་རབས་རིམ་བྱོན་དེ་ཚོ་ཐམས་ཅད་ཀྱི། ད་གདན་རབས་དེ་ཚོ་མང་ཆེ་ཤོས་དེ་དེ་ནི་སྒམ་པོ་པ་རང་ཉིད་ཀྱི་དབང་བརྒྱུད་ལས་བྱུང་བ་རེད་དེ་ཡོད་རེད། ད་སྒམ་པོ་པ་རང་ཉིད་ཀྱི་དེ་ནི་ད་གདན་རབས་དང་པོ་ཟེར་དགོས་རེད་བ། ད་མཉམ་མེད་དྭགས་པོ་རིན་པོ་ཆེ་ཁོང་རང་ཡིན་དགོས་ཡོད་རེད། དེ་ནི་གདན་རབས་གཉིས་པ་འདྲ་ཡིན་པ་ཡིན་ན་དེ་ནི་ད་དབོན་སྒོམ་ཚུལ་ཁྲིམས་སྙིང་པོ། དབོན་སྒོམ་ཚུལ་ཁྲིམས་སྙིང་པོ་དེ་སྒམ་པོ་པ་རང་ཉིད་ཀྱི་རི་བོང་ད་ཁོང་རང་གི་མཁྱེན་ཡག་གི་དེ་ནི་བུ་ཡིན་དགོས་རེད། དེ་ནས་ད་བར་དུ་དེ་ནས་སྒམ་པོ་པ་རང་ཉིད་ཀྱི་དེ་ནས་སློབ་མ་དེ་འདྲས་ད་ལ་ཡག་པ་བྱང་ཆུབ་དངོས་གྲུབ་ཟེར་གྱི་འདྲ་འདྲ་དེ་འདྲས་བྱུང་ཡོད་རེད། དེ་ཡིན་ན་ཡང་རྩ་བའི་ཆ་ནས་སྒམ་པོའི་གདན་རབས་དེ་དེ་ནས་སྒམ་པོ་གི་ད་དབང་བརྒྱུད་ཀྱི་དུ་རུག་ཟེར་ནས་བསྐྱངས་བསྡད་པ་དེ་འདྲ་ཅིག་ཡིན་གྱི་ཡོད་རེད། དེ་ཡིན་དུས་ད་འདི་གི་སྒམ་པོ་བཀྲ་ཤིས་རྣམ་རྒྱལ་འདི་ཉིད་ཀྱང་མཉམ་མེད་སྒམ་པོ་པ་རང་ཉིད་ཀྱི་དེ་ནས་དབང་བརྒྱུད་ལ་བྱུང་བསྡད་པ་དེ་འདྲ་ཅིག་རེད། ད་འདི་འདྲ་འཁྲུངས་ལོ་འདྲ་ཡིན་ན་དེ་ནས་1513་གི་ལོ། ད་དེ་གི་དུས་སུ་དེ་ནས་འཁྲུངས་བསྡད་པ། ད་དེ་ད་ལྟ་གི་དེ་ནས་སྒམ་པོ་གི་གཡས་ཕྱོགས་གི་ས་ཆ་ད་དེ་གི་ཉེ་ས་ཅིག་ལ་དེ་འདྲ་ཟེར་ནས་འཁྲུངས་བསྡད་པ་དེ་འདྲ་ཅིག་རེད། ད་འདི་གི་དེ་ནས་བླ་མ་གཙོ་བོ་ཡིན་ན་དེ་ནས་ད་ཁོང་རང་གི་ཁུ་བོ། ཆོས་རྗེ་བསོད་ནམས་ལྷུན་གྲུབ་ཟེར་དེ་ནི་ད་ཁོང་རང་གི་ཁུ་བོ་ཡང་ཡིན་པ། སྒམ་པོ་གི་གདན་རབས་ཡིན་པ་དེ་འདྲ་དུ་རུག་ཟེར་དེ་ནི་ད་ཡོད་རེད། དེ་དང་། དེ་ནས་དེ་ནང་བཞིན་ཅན་གྱི་དེ་ནས་ད་སྨྱུག་ལ་ལེགས་བཤད་གླིང་ཟེར་དེ་ནི་ད་བཀའ་བརྒྱུད་རང་གི་དུ་རུག་ཟེར་དེ་ནི་ད་སྔོན་མ་ད་ཆོས་གྲྭ། ད་ཀརྨ་བཀའ་བརྒྱུད་ཀྱི་ཆོས་གྲྭ་དེ་ནས་ད་ཆེ་བོ་འདྲ་གི་གྲས་ལ་བརྩི་གི་ཡོད་རེད། ད་འདི་རྗེ་འཕྲིན་ལས་པ་དུ་རུག་ཟེར་དེ་ནི་ད་སྨྱུག་ལ་གི་གདན་ས་ལ་དུ་རུག་ཟེར་ནས་བཞུགས་བསྡད་ཡོད་རེད། དེ་ནས་རྗེས་ནས་རྗེ་འཕྲིན་ལས་པ་འདི་གི་ རྗེ་འཕྲིན་ལས་པ་ཏཱ་ར་དྭགས་པོ་རབ་འབྱམས་པ་སོགས་ལས་རྣམ་རྒྱལ་ཟེར་དེ་ནི་དེ་ནི་ཀརྨ་པ་ཆོས་གྲགས་རྒྱ་མཚོ་གི་སློབ་ཆེན་ཡིན་པ་དང་མི་བསྐྱོད་རྡོ་རྗེ་གི་མདོ་གི་འཆད་ཉན་དེ་ས་གཙོ་བོ་ཟིན་ས་དེ་དེ་ནི་འདི་གི་རྗེ་འཕྲིན་ལས་པ་ཡིན་གི་ཡོད་རེད། ད་འདི་གི་དེ་ནི་གཞུག་ནས་སྨྱུག་ལ་གི་གདན་རབས་དེ་ལ་དེ་ནི་ཤེས་རབ་རྣམ་རྒྱལ་ཟེར་དེ་ནི་དེ་ནི་གདན་ས་པ་ཤེས་རབ་རྣམ་རྒྱལ་ཟེར་གྱི་ཅིག་ཡོད་རེད། འདི་ཕེབས་པ་རེད། ད་གཙོ་བོ་དེ་ནི་བླ་མ་གི་གཙོ་བོ་དེ་ལ་དེ་ནི་སྨྱུག་ལ་གདན་ས་པ་ཤེས་རབ་རྣམ་རྒྱལ་དང་ནི་དེ་ནི་རྗེ་འཕྲིན་ལས་པ་དང་ནི་དེ་ནི་རང་ཉིད་ཀྱི་ཁོ་ཆོས་རྗེ་བསོད་ནམས་ལྷུན་གྲུབ་ལ་སོགས་པ་དེ་ཚོ་བསྟེན་བསྡད་པ། དེ་ནི་དེ་ཚོ་བསྟེན་བསྡད་ནས་དེ་ནི་མཁས་པ་ཆེན་པོ་ལ་འགྱུར། དེ་ནི་ད་དགུང་གྲངས་20་གི་སྟེང་ནས་དེ་ནི་དྭགས་ལྷ་སྒམ་པོ་གི་གདན་ས་ལ་ཕེབས་ཏེ་ནི་དེ་ནི་གདན་རབས་ཀྱི་སྟེང་བསྐྱངས་བསྡད་པ། དེ་ནི་གཙོ་བོ་དེ་ནི་སྐུ་ཚེ་ཧྲིལ་བོ་གི་དེ་ནི་མང་ཆེ་ཤོས་དེ་དེ་ནི་ཉམས་ལེན་གནང་སྟེ་ནི་ད་དེ་འདྲ་ཟེར་ནས་བཞུགས་བསྡད་པ་དང་དེ་ནི་གདན་ས་ལ་ཡང་དེ་ནི་རྗེ་སྒམ་པོ་པ་དང་ནི་དེ་ནི་དེ་ནང་བཞིན་ཅན་གྱི་རྗེ་མི་ལ་ལ་སོགས་པ་རྗེ་བཙུན་མི་ལ་ལ་སོགས་པ་གི་དེ་ནི་ད་སྐུ་ཧ་ཅང་ཆེ་པོ་དུ་རུག་ཟེར་ནས་བཞེངས་རྒྱུ་དང་དེ་ནང་བཞིན་ཅན་གྱི་སྔགས་ཀྱི་སྔགས་གྲྭ་བཙུགས་དེ་ནི་སྔགས་ཀྱི་འཆད་ཉན་བཙུགས་རྒྱུ་ལ་སོགས་པ་དེ་འདྲ་གི་གདན་ས་ལ་དེ་ནི་ཧ་ཅང་མཛད་འཕྲིན་ཆེན་པོ་བསྐྱངས་པ། དེ་མ་ཚད་ལས་ཀྱི་དེ་ནི་ད་སྐབས་དེ་གི་དུས་སུ་ད་མང་ཆེ་ཤོས་ཀྱི་ཅིག་ཡོངས་གྲགས་འདྲ་ཅིག་ལ་ད་འདི་གི་ག་རེ་ཞུ་དགོས་རེད་ཅིག་རྗེ་སྒམ་པོ་པ་གི་དེ་ནི་སྤྲུལ་བ་ཡིན་པ་དེ་འདྲ་ཟེར་ནས་ངོས་འཛིན་བྱས་ནས་ཅིག་ཡིན་གྱི་ཡོད་རེད། དེ་ནི་ད་འདི་གི་ད་སློབ་མ་གི་གཙོ་བོ་དེ་ལ་དེ་ནི་སྒམ་པོ་གི་སྐབས་དེ་དུས་སྒམ་པོ་གི་སྐྱེས་ཆེན་དེ་ཚོ་མང་ཆེ་ཤོས་ཅིག་དུ་རུག་ཟེར་དེ་ནི་ད་འདི་སློབ་མ་ལ་ཕེབས་བསྡད་པ་དེ་འདྲ་རེད། དེ་ནི། ཨོ་ཡ། དེ་ནས་དེ་ནང་བཞིན་ཅན་གྱི་ད་འབྲི་གུང་དང་ནི་འབའ་རོམ་ལ་སོགས་པ་གི་ད་གདན་ས་གི་དེ་ནས་བླ་མ་དེ་ཚོ་མང་ཆེ་ཤོས་དེ། ད་འདི་སྐབས་འདི་གི་དུས་སུ་དེ་ནས་སྒམ་པོ་བཀྲ་ཤིས་རྣམ་རྒྱལ་གྱི་སློབ་མ་ལ་འགྱུར་བསྡད་པ་ད་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་དེ་ལ་འདི་ཡིན་རྒྱུ་དེ་འདི་ད་ནམ་རྒྱུན་ངེད་ཀྱི་འདི་གི་དྭགས་པོ་བཀྲ་ཤིས་རྣམ་རྒྱལ་དྭགས་པོ་བཀྲ་ཤིས་རྣམ་རྒྱལ་ཟེར་ཞུ་གི་ཡོད་རེད་བ། ད་དྭགས་པོ་བཀྲ་ཤིས་རྣམ་རྒྱལ་ཟེར་རྒྱུ་དེ་སྔོན་མ་འདྲ་ཡིན་ན་འདི་ལ་དྭགས་པོ་བཀྲ་ཤིས་རྣམ་རྒྱལ་ཟེར་ཕལ་ཆེར་ཞུ་གི་མེད་པའི་གི་བཟོ་འདྲ་ཅིག་འདུག་ད་འདི་རྒྱུ་མཚན་ག་རེ་ཟེར་ན་དེ་ནི་འདི་གི་དྭགས་པོ་པཎ་ཆེན་བཀྲ་ཤིས་རྣམ་རྒྱལ་ཟེར་རྒྱུ་ཅིག་ཡོད་རེད། ད་དྭགས་པོ་པཎ་ཆེན་བཀྲ་ཤིས་རྣམ་རྒྱལ་ཟེར་རྒྱུ་དེ། ཡིན་རྒྱུ་དྭགས་པོ་གི་ཡིན་པ་ལ་དེ་ནི་ད་ལྟ་ང་ཚོ་གི་དེ་ནི་ཀརྨ་འཕྲིན་ལས་སོགས་ལས་རྣམ་རྒྱལ་གི་ཁོ་ཨ་ཁུ་ཡིན་བསྡད་པ་དེ་འདྲ་ཅིག་གི་དེ་ནི་དྭགས་པོ་པཎ་ཆེན་བཀྲ་ཤིས་རྣམ་རྒྱལ་ཟེར་གྱི་ཅིག་ཡོད་རེད། དེ་ནི་དེ་དྭགས་པོ་པཎ་ཆེན་བཀྲ་ཤིས་རྣམ་རྒྱལ་འདི་ཡིན་རྒྱུ་ས་སྐྱ་ཡིན་པ་ལ་དེ་ནི་ཀརྨ་འཕྲིན་ལས་པ་ལ་སོགས་པ་གི་བླ་མ་ཡིན་བསྡད་པ་དེ་ནི་དྭགས་པོ་པཎ་ཆེན་བཀྲ་ཤིས་རྣམ་རྒྱལ་གི་བླ་མ་ཡིན་ན་དེ་ནི་གཙོ་བོ་རོང་སྟོན་ཆེན་པོ་ལ་སོགས་པ་དེ་འདྲ་ཟེར་ནས་བླ་མ་ལ་བསྟེན་བསྡད་ནས། དེ་ནི་རོང་སྟོན་ཆེན་པོ་གི་ནཱ་ལེནྡྲ་གི་གདན་ས་དེ་བཏབ། དེ་ནས་འཕན་པོ་ནཱ་ལེནྡྲ་གི་གདན་ས་དེ་བཏབ་ཚར་དུས། ཁོང་རང་གི་དེ་ནས་གདན་ས་གི་ཁྲི་དེ་ལ་ཡང་བསྐྱར་དེ་ནས་ད་འདི་ཕེབས་པ་རེད། དེ་དྭགས་པོ་པཎ་ཆེན་བཀྲ་ཤིས་རྣམ་རྒྱལ་དེ་ཕེབས་བསྡད་པ་དེ་འདྲ་ཟེར་དེ་ནི་དེ་གི་དེ་ནས་ས་སྐྱ་བ་རེད། ཡིན་དུས་དེང་སང་དེ་ནས་ད་ཀྱི་བཀའ་བརྒྱུད་ཀྱི་སོང་འདྲ་ཡིན་ན་མང་པོ་ཅིག་འདི་གཉིས་ཀ་ནོར་བསྡད་ནས་དེ་ནས་གཅིག་དེ་ཡིན་རྒྱུ་ད་དེ་ནས་རྗེ་ཀརྨ་འཕྲིན་ལས་པ་སོགས་ལས་རྣམ་རྒྱལ་གི་དེ་ནས་བླ་མ་ཡིན་པ་དང་གཅིག་དེ་དེ་ནས་རྗེ་ཀརྨ་འཕྲིན་ལས་པ་སོགས་ལས་རྣམ་རྒྱལ་གི་སློབ་མ་ཡིན་བསྡད་པ་དང་གཉིས་ཀ་ཡིན་རྒྱུ་ད་དྭགས་པོ་ཡིན་གི་ཡོད་རེད། དེ་དེ་ནས། གཉིས་ཀ་གི་དེ་ནི་མཚན་འདྲ་འདྲ་ཡིན་པ། གཉིས་ཀ་ལ་བཀྲ་ཤིས་རྣམ་རྒྱལ་ཞུ་གི་ཡོད་རེད། དེའི་རྒྱུ་མཚན་གྱིས་འདི་གཉིས་ཀ་ཕན་ཚུན་དུ་འཁྲུག་བསྡད་ནས་དེ་འདྲ་དེང་སང་ལོ་རྒྱུས་དེ་འདྲ་ངོ་སྤྲོད་ཐང་ཐུང་བ་བྲིས་བཞག་པ་ནང་ལ་འདི་གཉིས་ཀ་ནོར་བསྡད་ནས་དེ་འདྲ་བྲིས་བཞག་པ་མང་པོ་འདུག་དེ་ཡིན་དུས་ད་སྐབས་དེ་དུས་དེ་ལ་འདིར་ག་རེ་ཞུ་གི་འདུག་ཟེར་ན་འདི་ལ་སྒམ་པོ་བཀྲ་ཤིས་རྣམ་རྒྱལ་ཟེར་ཞུ་གི་འདུག་དེ་སྒམ་པོ་ཟེར་རྒྱུ་དེ་དྭགས་ལྷ་སྒམ་པོ་གི་གདན་ས་རང་གི་མིང་རེད། དེ་འདྲ་ཡིན་དུས་གཅིག་ཤོས་དེ་ལ་དེ་ནི་དྭགས་པོ་པཎ་ཆེན་བཀྲ་ཤིས་རྣམ་རྒྱལ་ཟེར་ནས་དེ་འདྲ་ཟེར་གི་འདུག་ད་དེང་སང་ཚང་མ་གི་འདི་གི་དེ་ནི་མཚན་ལ་ཡང་དེ་ནི་དྭགས་པོ་བཀྲ་ཤིས་རྣམ་རྒྱལ་ཟེར་དེ་ནི་དེ་འདྲ་ཕར་ཡོངས་གྲགས་ལ་བེད་སྤྱོད་རྒྱུ་འདྲ་རེད་གསུངས་འདུག་དེ་ཡིན་དུས་དེ་ནི་གཉིས་ཀ་གི་མཚན་གཅིག་པ་ཆགས་ཀྱི་ཡོད་རེད། ད་དྭགས་པོ་པཎ་ཆེན་བཀྲ་ཤིས་རྣམ་རྒྱལ་ཟེར་ན་དྭགས་པོ་བཀྲ་ཤིས་རྣམ་རྒྱལ་ཟེར་ན་ད་དེ་འདྲ་ཡིན་གྱི་ཡོད་རེད། དེ་ཡིན་དུས་ད་འདི་གཉིས་ཀ་གི་དུ་རུག་ཟེར་དེ་ནི་ཁྱད་པར་དེ་དེ་འདྲ་རེད། ད་གཉིས་ཀ་དུས་རབས་ཏོག་ཙམ་དུ་རུག་ཟེར་དེ་ནི་ཁྱད་པར་འདུག་ད་གཅིག་དེ་ཀརྨ་འཕྲིན་ལས་པ་གི་བླ་མ་རེད། གཅིག་དེ་ཀརྨ་འཕྲིན་ལས་པ་གི་སློབ་མ་རེད། ད་འདི་གཉིས་ཀྱི་རྩར་རྒྱལ་བ་གི་བརྩམས་ཆོས་དེ་སྤྱིར་བཏང་ནས་དེ་ནི་ཧ་ཅང་མང་པོ་ཅིག་བཞུགས་ཡོད་རེད་ཟེར་དེ་འདྲ་གསུང་གི་ཡོད་རེད། ད་དེང་སང་གི་ཡོངས་གྲགས་ལ་ལུང་རྒྱུན་ཡང་བཞུགས་བསྡད་པ་དེ་ནི་གཞུང་སྐད་གྲགས་ཡང་ཆེ་པོ་ཡིན་པ་ཅིག་ལ་འོད་ཟེར་སྐོར་གསུམ་ཟེར་ནས་ཡོད་རེད། ད་འོད་ཟེར་སྐོར་གསུམ་དེ་གཅིག་དེ་ད་ལྟ་ང་ཚོས་འཆད་ཉན་ཟེར་གི་ཡོད་པ་གི་རྒྱུད་སྡེ་ཕྱི་ནང་ནོར་བུའི་འོད་ཟེར་འདི་རེད། དེ་ནས་གཅིག་དེ་ཕྱག་རྒྱ་ཆེན་པོ་ཟླ་བའི་འོད་ཟེར་ཟེར་དེ་ནི་ཕྱག་ཆེན་སྒོམ་རིམ་ཟླ་བའི་འོད་ཟེར་དེ་རེད། གཅིག་དེ་དེ་ནས་བརྟག་གཉིས་ཀྱི་འགྲེལ་བ་དང་རྒྱུད་བརྟག་གཉིས་ཀྱི་འགྲེལ་བ་ཉི་མའི་འོད་ཟེར་ཟེར་དེ་ནི་ད་འདི་གསུམ་དེ་ལ་དེ་ནས་འོད་ཟེར་སྐོར་གསུམ་ཟེར་ནས་ད་དེ་གི་སྒམ་པོ་བཀྲ་ཤིས་རྣམ་རྒྱལ་གྱི་དེ་ནས་མཚུངས་གསལ་རང་བཞིན་ཅན་གྱི་བརྩམས་ཆོས་དེ་འདྲ་ཟེར་ནས་རེད་དེ་ཡོད་རེད། ད་དེའི་ནང་ནས་ད་རེས་སྐབས་སུ་བབ་པ། ད་རྒྱུད་སྡེ་ཕྱི་ནང་ནོར་བུའི་འོད་ཟེར་འདི་ཉིད་ཞུ་བར་ཟད་པ་རེད། ད་འདི་ཉིད་ཞུ་བར་ཟད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན་དང་བར་དུ་དགེ་བ་གཞུང་གི་དོན་ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས། དང་པོ་རེད། དང་པོ་ལ། མཚན་དོན་བཤད་པ། མཆོད་པར་བརྗོད་པ། མཆོད་པར་བརྗོད་པ། བརྩམ་པར་དམ་བཅའ་བ་རྣམ་པ་གསུམ་ཡོད་པ་ལས། ཐོག་མ་དེ་ནི་མཚན་དོན་དེ་མར་ཞུ་བ་རེད། ད་མཚན་དོན་དེ་ལ་གསང་སྔགས་རྡོ་རྗེ་ཐེག་པའི་སྤྱི་དོན་མདོར་བསྡུས་པ་ལེགས་བཤད་ནོར་བུའི་འོད་ཟེར་ཞེས་བྱ་བ་གསུངས། ད་དེ་འདྲས་གསུངས་འདུག་དེའི་ནང་ནས་དེ་ནི་ཐོག་མ་གསང་སྔགས་ཟེར་གྱི་དེ་ནི། ད་གསང་སྔགས་ཟེར་གྱི་འདི་གི་བཤད་པ་དེ་དེ་ནི་རྒྱུད་ཀྱི་ནང་ན་མར་ཏོག་ཙམ་ནས་ཡོང་གི་ཡོད་རེད། ད་རྒྱུད་དེ་གི་ནང་ན་ག་རེ་གསུང་གི་ཡོད་རེད་ཟེར་ན། ཡིད་དེ་མིང་ཞེས་བྱ་བར་བཤད། སྐྲ་ནི་གཅོད་པར་བྱེད་པའི་དོན་གསུངས། དེ་ནི་ད་རྒྱ་གར་གྱི་དེ་ནི་སྐད་རང་གི་སྟེང་ན་དེ་ནི་གསང་སྔགས་ཞེས་པའི་གི་དོན་དེ་ལ་མིང་སྐྲ་ཟེར་གི་ཡོད་རེད་ཟེར། མིང་སྐྲ་ཟེར་གྱི་དེ་གི་དོན་དེ་ག་རེ་རེད་ཟེར་དུས་དེ་ལ་ད་ཡིད་དེ་མིང་ཞེས་བྱ་བར་བརྗོད། སྐྲ་ནི་གཅོད་པར་བྱེད་པའི་དོན་གསུངས། དེ་ནི་ད་ཡིད་དེ་ལ་དེ་ནི་མིང་དང་སྐྲ་དེ་གཅོད་པ་གི་དོན་རེད། ད་ཡིད་དེ་གང་ལ་གཅོད་པར་བྱེད་ཀྱི་ཡོད་རེད་ཟེར་དུས་ཡིད་མཚན་འཛིན་ལ་གཅོད་པར་བྱེད་པ་རེད་ཟེར། ད་དེའི་ཕྱིར་ན་དེ་ནི་ཡིད་མཚན་འཛིན་ལ་གཅོད་པར་བྱེད་པ་དེ་གསང་སྔགས་ཀྱི་དོན་ཡིན་ཟེར། ད་དེ་འདྲ་ཟེར་ནས་བཤད་ཀྱི་ཡོད་རེད། ཡང་དེ་བཞིན་དུ་དེ་ནི་མ་ནི་སྟོང་པ་མཚན་མ་སྐྲ། རྡོ་རྗེ་འཛིན་པའི་དབུགས་དབྱུང་བ། ཤེས་རབ་ཆེན་པོ་བདག་གིས་བཤད་གསུངས། དེ་ནི་ད་འདི་མ་ཟེར་གྱི་དེ་དེ་ནི་ཟུར་དུ་ཏོག་ཙམ་དེ་ནི་ཕར་དྲངས། དེ་ནི་དེ་དྲངས། དེ་ནི་མ་གི་དོན་དག་དེ་དེ་ནི་ཤེས་རབ་སྟོང་པ་ཉིད་ཀྱི་ཡེ་ཤེས་ལ་བཤད་ཀྱི་ཡོད་པ་དང་། དེ་བཞིན་དུ་སྐྲ་ནི་དེ་བཞིན་གཅོད་པར་བརྗོད། དེ་བཞིན་གཤེགས་པའི་དབུགས་དབྱུང་བ། སྙིང་རྗེ་ཆེན་པོ་བདག་གིས་བཤད་གསུངས། དེ་ནི་དེ་ནི་སྐྲ་དེ་ག་རེ་གི་དོན་དག་རེད་ཟེར་དུས་དེ་ནི་ཐབས་སྙིང་རྗེ་ཆེན་པོ་ལ་གོ་གི་ཡོད་རེད་གསུངས་པ་རེད། དེས་ན་ད་དེ་ནི་མ་དེ་དེ་ནི་ཤེས་རབ་སྟོང་པ་ཉིད་ཀྱི་ཡེ་ཤེས་དང་དེ་ནི་སྐྲ་དེ་སྙིང་རྗེ་ཆེན་པོ་ལ་བཤད། དེ་ནི་དེ་གཉིས་ཀ་སྟོང་དང་སྙིང་རྗེ། སྟོང་པ་དང་ནི་སྙིང་རྗེ་གཉིས། གཉིས་སུ་མེད་པའི་གཉིས་ཀྱི་ཚུལ། གསང་སྔགས་ཞེས་ནི་ངེས་པར་བརྗོད་གསུངས། དེ་ནི་ད་ར་དེ་སྟོང་པ་དང་སྙིང་རྗེ་ཟུང་དུ་འཇུག་པའི་ཡེ་ཤེས་ལ་དེ་ནི་གསང་སྔགས་ཟེར་ནས་བཤད་རྒྱུ། ད་དེ་འདྲ་ཟེར་ན་དེ་འགྲེལ་བཤད་རྒྱག་སྟངས་དེ་རྣམ་པ་གཉིས་ཡོད་རེད། ད་དེ་ཡིན་དུས་དང་པོ་གི་དབང་དུ་བྱས་པ་ཡིན་ན་ད་འདི་གི་བྱེད་ལས་ཀྱི་ཆ་ནས་བཤད་པ་རེད། ད་བྱེད་ལས་ཀྱི་ཆ་ནས་དེ་ནི་གསང་སྔགས་ཟེར་གྱི་དེ་གི་ག་རེ་ཟེར་གི་ཡོད་རེད་ཟེར་དུས་དེ་ལ་ཡིད་མཚན་འཛིན་ལ་གཅོད་པར་ཟེར་གི་ཡོད་རེད་ཟེར། གསང་སྔགས་ཟེར་གྱི་དེ་ཡིད་མཚན་འཛིན་ལ་གཅོད་པར་བྱེད་པའི་དོན་ཡིན་ཟེར། ད་གཉིས་པ་དེ་འདྲ་ཡིན་ན་ངོ་བོ་གི་ཆ་ནས་བཤད་གི་ཡོད་རེད། ངོ་བོའི་ཆ་ནས་དེ་ནི་ད་ཐབས་སྙིང་རྗེ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་ཀྱི་ཡེ་ཤེས་ཟུང་དུ་འཇུག་པ་དེ་ལ་ག་རེ་བཟོ་རེད་ཟེར་དུས་དེ་ལ་གསང་སྔགས་ཟེར་གི་ཡོད་རེད་ཟེར། དེ་ནི་ད་ཡང་ན་དེ་འདྲ་ཟེར་བཤད་ན་ཆོག་གི་ཡོད་རེད། དེ་ནས་རྡོ་རྗེ་ཐེག་པ་ཟེར་རེད། ད་རྡོ་རྗེ་ཐེག་པ་ཟེར་གྱི་འདི་ད་སྤྱིར་བཏང་ནས་དེ་ནས་ཐེག་པ་ཞེས་པའི་སྒྲ་ཙམ་ཞིག་དེ་ནས་ཐེག་པ་ཉན་ཐོས་ཀྱི་ཐེག་པ། རང་རྒྱལ་གྱི་ཐེག་པ། ཐེག་པ་ཆེན་པོ་གི་ཐེག་པ་ཟེར་དེ་ནས་ཚང་མ་ལ་ཏོག་ཙམ་ནས་འཇུག་གི་ཡོད་རེད། འཇུག་གི་ཡོད་རེད། དེ་ཡིན་ན་ཡང་རྡོ་རྗེ་ཐེག་པ་ཟེར་གྱི་དེ་ད་སྔགས་རྐྱང་པ་ལ་ཏོག་ཙམ་ནས་འཇུག་གི་ཡོད་རེད་མ་གཏོགས་གཞན་དག་ལ་རྡོ་རྗེ་ཐེག་པ་ཞེས་པའི་སྒྲ་དེ་འཇུག་གི་ཡོད་མ་རེད། ད་འོ་ན་རྡོ་རྗེ་ཐེག་པ་ཟེར་གྱི་དེ་ག་རེ་ལ་བཟོ་ལ་རེད་ཟེར་དུས་དེ་ལ་ད་རྡོ་རྗེ་ཐེག་པ་དེ། དུས་འཁོར་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ན་ག་རེ་གསུང་གི་ཡོད་རེད་ཟེར་ན། རྡོ་རྗེ་ནི་མི་ཟད་པ་དང་མི་ཆོད་པ་ཆེན་པོ་ཡིན་ལ་ཟེར། རྡོ་རྗེ་བཟོ་རྒྱུ་དེ་ད་སུས་ཀྱང་དེ་ནི་བཤིག་ཏུ་མེད་པ། གཞིག་ཏུ་མེད་པ། གཞོམ་དུ་མེད་པ་དེ་འདྲའི་གི་དོན་དག་ལ་འཇུག་གི་ཡོད་རེད་ཟེར། དེ་ཉིད་ཐེག་པ་ཡང་ཡིན་པས་ན་རྡོ་རྗེ་ཐེག་པ་སྟེ་གསུངས། དེ་ནི་ད་དེ་ཡང་ཡིན་ཞིང་ཐེག་པ་ཡང་ཡིན་པ་དེ་ལ་རྡོ་རྗེ་ཐེག་པ་བཟོ་ལ་རེད་གསུངས་པ་རེད། ད་འོ་ན་དེ་གི་དེ་ནི་རྡོ་རྗེ་ཐེག་པ་ཟེར་གྱི་དེ་ག་རེ་ལ་གོ་གི་ཡོད་རེད་ཟེར་དུས་དེ་ལ་སྤྱིར་བཏང་ནས་ང་ཚོས་ཐེག་པ་ཟེར་གྱི་དེ་ལ་འདིའི་ཐེག་པར་ཟེར་བ། ལམ་གྱི་ཐེག་པ་དང་འདིར་ཐེག་པར་ཟེར་བ། འབྲས་བུའི་ཐེག་པ་ཟེར་དེ་ནི་ད་རྣམ་པ་གཉིས་བཤད་གི་ཡོད་རེད་བ། དེའི་ནང་ནས་དེ་ནི་འདིའི་ཐེག་པར་ཟེར་བ། ལམ་གྱི་ཐེག་པའི་དབང་དུ་བྱས་པ་ཡིན་ན། ལམ་གྱི་དེ་ནི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ལ་དེ་ནི་འདི་རྡོ་རྗེ་ཐེག་པ་ཟེར་གི་ཡོད་རེད། ད་དེ་ལྟ་བུ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ། མཚན་མ་དང་སྤྲོས་པ་གང་གིས་ཀྱང་གཞིག་ཏུ་མེད་པ་ཡིན་པའི་ཆ་ནས་དེ་ནི་རྡོ་རྗེ་དང་དེ་ཉིད་ཀྱིས་འབྲས་བུ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ལ་འགོད་པར་བྱེད་པ་ཡིན་པས་ཟེར་ན། དེ་ནི་འདིའི་ཐེག་པར་ཟེར་བ། ལམ་གྱི་ཐེག་པ་ཟེར། འདིར་ཐེག་པར་ཟེར་བ། འབྲས་བུ་ཐེག་པ་ཟེར་ན་ད། ཁ་སྦྱོར་བདུན་ལྡན་གྱི་རྡོ་རྗེ་འཆང་དེ་ཉིད་ལ་གོ་ན་དེ་ནི་ཁ་སྦྱོར་བདུན་ལྡན་གྱི་རྡོ་རྗེ་འཆང་དེ། དེ་ནི་འདིར་ཐེག་པར་ཟེར་བ། འབྲས་བུ་ཐེག་པ་ཟེར་ན་ད་དེ་འདྲས་ཟེར་གོ་བ་ཡིན་ན་ཆོག་གི་ཡོད་རེད། དེ་ལ་དེ་ནི་གསང་སྔགས་རྡོ་རྗེ་ཐེག་པ་ཟེར་རྒྱུ་གི་དོན་དག་དེ་དེ་རེད། གསང་སྔགས་རྡོ་རྗེ་ཐེག་པ་ཟེར། ད་དེ་སྤྱིར་བཏང་ནས་དེ་ནི་ད་རྒྱུད་དང་རྒྱུད་འགྲེལ་ཐམས་ཅད་ག་རེ་ཡིན་ན་དེ་གི་དོན་དག་དེ་མང་པོ་བཤད་ཡོང་གི་ཡོད་རེད། ད་གསང་སྔགས་དང་རྡོ་རྗེ་ཐེག་པ་དང་དེ་ཚོའི་དོན་དག་དེ་རྒྱུད་དང་རྒྱུད་འགྲེལ་ག་རེ་ཡིན་ན་དེ་ཚོ་མང་པོ་གི་ནང་ན་ཏོག་ཙམ་ནས་ཡོང་གི་ཡོད་རེད། ད་ངས་གནས་སྐབས་ད་མདོར་བསྡུས་འདྲ་ཅིག་ཞུས་ན་དེ་འདྲ་ཅིག་དེ་ནས་སྤྱི་དོན་ཟེར་བ་རེད། ད་སྤྱི་དོན་ཟེར་གྱི་འདི་ད་འདིའི་སྐབས་སུ་དེ་ནས་རྒྱུད་བྱེ་བྲག་པ་རེ་རེ་གི་དཔེར་ན་ད་ང་ཚོས་བྱ་རྒྱུད་འདྲ་ཡིན་པ་ཡིན་ན་ད་དམ་ཚིག་སྲུང་འཁོར་ཟེར་རྒྱུ་འདྲ་འདྲ། དེ་ནས་སྤྱོད་རྒྱུད་འདྲ་ན་རྡོར་དབྱིངས་ཟེར་རྒྱུ་འདྲ་འདྲ། ཡང་ན་དེ་ནས་དེ་ནང་བཞིན་ཅན་གྱི་ཅིག་རྣལ་འབྱོར་རྒྱུད་ཀྱི་དེ་ཉིད་བསྡུས་པ་ཟེར་རྒྱུ་འདྲ་འདྲ། བླ་མེད་ལ་དེ་ནས་ད་བདེ་མཆོག་དང་ཀྱེ་རྡོར་ལ་སོགས་པ་དེ་འདྲའི་གི་དེ་ནས་རྒྱུད་སྡེ་བྱེ་བྲག་པ་རེ་རེ་གི་དོན་དག་དེ་མ་སྒེར་དུ་རོགས་ཟེར་དེ་ནས་འགྲེལ་བ་རྒྱག་ནས་བཤད་རྒྱག་པ་མ་ཡིན་པ། ད་འདིའི་སྐབས་སུ་ག་རེ་བཤད་གི་ཡོད་རེད་ཟེར་ན་རྒྱུད་སྡེ་བཞི་སྤྱི་གི་དེ་ནས་དོན་དེ་བཤད་གི་ཡོད་རེད། ད་རྒྱུད་སྡེ་བཞི་ཀ་གི་དོན་དེ་མ་བཤད་གི་ཡོད་རེད། དེའི་ཚེ་ན་འདི་ལ་སྤྱི་དོན་ཟེར་ད། དེ་ཡང་དེ་ནི་ད་རྒྱུད་སྡེ་བཞི་སྤྱིའི་དོན་དག་དེ་བཤད་གི་ཡོད་པ་དེ་ལ་ཡང་དམིགས་བསལ་གི་དེ་ནི་ག་ཟེར་དགོས་རེད་ཅེས་ད། གཞུང་རེ་རེ་བཞིན་དུ་དེ་ནི་མཐའ་དཔྱད་པ་དང་ནི་དེ་ནི་དགག་སྒྲུབ་ཟེར་བའི་སྒོ་ནས་བཤད་པ་མ་ཡིན་པ་སྤྱི་ཡོངས་ཀྱི་རྣམ་གཞག་ཙམ་ཞིག་བཤད་གི་ཡོད་རེད། ད་འདི་མ་གཞུང་ཁོ་རང་གི་ནང་གི་དེ་ནི་ས་བཅད་བཞག་འོང་དུས་ཡང་ན་དེ་ནི་སྟོན་པའི་གསུང་ཚུལ་ཐེག་པའི་རྣམ་གཞག་དམ་ཆོས་ཀྱི་རྣམ་དབྱེ་གསུངས་དུས་ནི་དང་པོ་ནི་བསྟན་པ་སྤྱི་ཡི་རྣམ་གཞག་ནས་འགོ་བཟུང་དུས་ནི་སྤྱི་ཁོག་གི་སྒྲོམ་གཞི་ཅིག་བཤད་གི་ཡོད་རེད། དེའི་རྒྱུ་མཚན་གྱིས་འདི་ལ་སྤྱི་དོན་ཟེར། དེ་ཡང་མདོར་བསྡུས་པ་ཟེར། དེ་ཡང་ད་རྒྱུད་སྡེ་བཞི་སྤྱིའི་དོན་དེ་དེ་ནི་རྒྱས་པར་བཤད་བཞག་པ་ད་མང་པོ་ཡོད་རེད། ང་ཚོ་རྒྱ་གར་འདྲ་ཡིན་ཁ་ཅིག་ར་རྒྱ་གར་ལ་རྒྱུད་སྡེ་བཞི་སྤྱི་དོན་གྱི་ཚུལ་དུ་བཤད་བཞག་པ་གི་དེ་ནི་གཞུང་ཧ་ཅང་མང་པོ་ཡོད་རེད། དེ་མ་ཡིན་པ་ང་ཚོ་བོད་འདྲ་ཡིན་ཁ་ཅིག་ར་དེ་ནི་ད་ལོ་ཆེན་རིན་བཟང་གི་མཛད་བཟང་གི་ད་ལྟ་དོ་རོགས་ཟེར་དེ་ནི་རྒྱུད་སྡེ་སྤྱི་རྣམ་བཞུགས་འདུག་བ། དེ་ནས་བཟུང་སྟེ་དེ་ནི་ས་ཆེན་ཀུན་མཁྱེན་ལ་སོགས་པ་གི་དོ་རོགས་ཟེར་ནས་མཛད་བཞག་པ་ཡང་ཡོད་རེད། དེ་ནས་རིམ་པ་བཞིན་དུ་དེ་ནས་ས་དགེ་བཀའ་རྙིང་གི་མཁས་པ་གོང་མ་ཐམས་ཅད་ཀྱིས་མཛད་བཞག་པ་གི་རྒྱུད་སྡེ་བཞི་གི་སྤྱི་དོན་ད་རྒྱས་རྒྱས་བསྡུས་བསྡུས་ཧ་ཅང་མང་པོ་ཡོད་རེད། ད་དེ་འདྲའི་ཟེར་ནས་ད་སྤྱིར་བཏང་ནས་མང་པོ་བཤད་རྒྱུ་ཡོད་རེད་དེ། དེའི་གི་ནང་ལོགས་ནས་ད་འདི་ན་དེ་ནས་ག་རེ་བཤད་རེད་ཟེར་དུས་དེ་ལ་ད་མཐའ་དཔྱད་དང་རྒྱས་འགྲེལ་ལ་སོགས་པ་ལ་མ་ལྟོས་པར་མདོར་བསྡུས་པའི་སྒོ་ནས་སྙིང་པོ་ཙམ་ཞིག་བཤད་གི་ཡིན་གསུངས། དེ་ནས་དེ་ནས་སྤྱི་དོན་མདོར་བསྡུས་པ་ཟེར། ད་དེ་ནས་བསྟན་བཅོས་ཀྱི་མཚན་དངོས་རེད། ད་བསྟན་བཅོས་ཀྱི་མཚན་དངོས་དེ་ལ་ལེགས་པར་བཤད་པ་ནོར་བུའི་འོད་ཟེར་ཟེར། ལེགས་པར་བཤད་པ་ཟེར་དུས་ད་མ་རྟོགས་པ་དང་ལོག་པར་རྟོག་པ་དང་ཕྱིན་ཅི་ལོག་ཏུ་འཛིན་པ་ལ་སོགས་པ་གི་དེ་ནས་སྐྱོན་དང་བྲལ་བ་དེ་ལ་སྐྱོན་དང་བྲལ་བ་བཤད་པ་དེ་ལ་དེ་ནས་ལེགས་པར་བཤད་པ། དེ་ནས་ནོར་བུ་རིན་པོ་ཆེ་ཟེར། ད་རྒྱ་གར་གི་ང་ཚོའི་འདུལ་བ་ལུང་གི་གཏམ་རྒྱུད་དེ་ཚོ་ཐམས་ཅད་རེད། དེ་ཚོ་ནང་ན་བལྟ་འདུག་དུས་དེ་ནས་སྔོན་མ་རྒྱ་གར་ལ་དོ་རོགས་ཟེར་དེ་ནི་ནོར་བུ། ནོར་བུ་དེ་ཚོ་ཐམས་ཅད་ལ་དེ་ནས་མཚན་མོ་ཕོ་བྲང་གི་རྩེ་དང་ཡང་ན་དེ་ནས་ཕོ་བྲང་གི་ནང་ལ་སོགས་པ་ལ་དོ་རོགས་ཟེར་ནས་བཞག་བཞག་པ་ཡིན་ན། དེ་ནས་འོག་གི་མུན་པ་ཐམས་ཅད་སེལ་བར་བྱེད་པ་དེ་འདྲ་ཡོད་རེད་ཟེར་ནས་བཤད་ཡོད་རེད་བ། དེ་ལྟ་བུ་གི་ནོར་བུ་གི་འོད་ཟེར་དེ་གི་གཟུགས་སུ་བཀོད་དེ་ནི། འདི་ལྟ་བུ་གི་དེ་ནས་གཞུང་ལུགས་འདི་ཉིད་ནི་རང་གི་ཐོས་བསམ་སྒོམ་གསུམ་ཟེར་དེ་ནི་དེ་ནས་ཐོས་བསམ་སྒོམ་གསུམ་གྱི་དེ་ནས་ཕོ་བྲང་གི་རྩེ་ལ་བསྐྱོན་པ་ཡིན་ན། ད་དེ་ནས་ད་གསང་སྔགས་རྡོ་རྗེ་ཐེག་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ལ་དེ་ནས་རྨོངས་པ་གི་མ་རིག་པ་དེ་ཚོ་ཐམས་ཅད་དེ་སེལ་བར་བྱེད་པ་ཟེར་ན་འདི་ནོར་བུ་གི་འོད་ཟེར་གྱི་དཔེ་བཀོད་བཞག་པ་རེད་ཟེར། ཞེས་བྱ་བ་ཟེར་ན་ད་དེ་འདྲའི་རྫོགས་རྒྱུ་ཅིག་ད་འདི་ན་ཡོད་རེད། རྫོགས་རྒྱུ་གི་དོན་རེད། ད་དེ་གི་དེ་ནས་མཚན་དོན་དེ་བཤད་པ་རེད། དེ་གཉིས་པ་མཆོད་པར་བརྗོད་པ་རེད། མཆོད་པར་བརྗོད་པ་དེ་ལ་དེ་ནས་བླ་མ་དང་དབྱེར་མེད་པ་ལྷག་པའི་ལྷ་ལ་མཆོད་པར་བརྗོད་པ་དང་། དེ་ནས་སྟོན་པ་རྡོ་རྗེ་འཆང་ལ་མཆོད་པར་བརྗོད་པ། དེ་ནས་ལྷག་པའི་ལྷ་རྡོ་རྗེ་གཏུམ་པོ་ལ་མཆོད་པར་བརྗོད་པ། དངོས་བརྒྱུད་ཀྱི་བླ་མ་རྣམས་ལ་མཆོད་པར་བརྗོད་པ་ཟེར། དེ་ནས་ད་འདི་ཚན་པ་བཞི་འདྲ་འདུག་དེ་ནས་དེའི་ནང་ནས་དང་པོ་ད་བླ་མ་དང་དབྱེར་མེད་པ་ལྷག་པའི་ལྷ་ལ་མཆོད་པར་བརྗོད་པ་རེད། དེ་ནས་བླ་མ་དང་ལྷག་པའི་ལྷ་ལ་གུས་པས་ཕྱག་འཚལ་ལོ་གསུངས། དེ་ནས་བླ་མ་གི་དོན་དེ་ད་རྒྱ་གར་གི་དེ་ནས་སྐད་ཀྱི་སྟེང་ན་གུ་རུ་ཞེས་པའི་སྒྲ་ལ་དྲངས་ན་དེ་ནས་སྤྱི་བ་ལ་འཇུག་པ་རེད་ཟེར། སྤྱི་བ་ཟེར་ན་ག་རེ་ལ་སྤྱི་བ་རེད་ཟེར་ན་ཡོན་ཏན་གྱི་འཁོར་གྱི་སྤྱི་བ་ཡིན་པས་ཟེར་ན་སྤྱི་བ་ཟེར། དེ་ང་ཚོ་བོད་སྐད་དུ་བསྒྱུར་ཡོང་དུས་དེ་ལ་བླ་མ་དེ་ནི་གོང་མ་གི་དོན་དུ་བཞག་ལ་རེད། གོང་དུ་བཀུར་བར་བྱ་བ་དང་ད་མཆོད་པར་འོས་པ། འོ་དེ་འདྲ་ཡིན་པས་ཟེར་ན་དེ་ནི་བླ་མ་ཟེར། དེ་དང་ལྷག་པའི་ལྷ་ཟེར། རང་ཉིད་ཀྱི་དེ་ནི་ད་ཐོག་མ་དེ་ནི་ད་དཀྱིལ་འཁོར་དུ་འཇུག་པའི་གནས་སྐབས་སུ་མེ་ཏོག་གང་ལ་ཕོག་པའི་གི་ལྷ་དང་། དེ་ནང་བཞིན་ཅན་གྱི་བར་དུ་རང་ཉིད་ཀྱི་སྙིང་དམིགས་བསལ་དུ་དེ་ནི་སྙིང་རྗེ་སྒྲུབ་པར་བྱེད་པའི་གི་ལྷ་དང་། མཐར་མཆོག་ཏུ་ཐུན་མོང་གི་དངོས་གྲུབ་སྩོལ་རུང་གི་ལྷ། དེ་འདྲའི་དེ་ལ་དེ་ནི་ལྷག་པའི་ལྷ་ཟེར་གི་ཡོད་རེད། ད་དེ་བླ་མ་དང་ལྷག་པའི་ལྷ་དབྱེར་མེད་པ་དེ་ལ། དེ་ནི་བསྟན་བཅོས་རྩོམ་པའི་ཐོག་མར་བསྟན་བཅོས་རྩོམ་པ་ལ་བར་ཆད་མི་འབྱུང་བའི་ཕྱིར་དུ་གུས་པས་ཕྱག་འཚལ་ལོ་གསུངས། དེ་ནི་ད་དེ་ནི་བླ་མ་དང་ལྷག་པའི་ལྷ་ལ་ཕྱག་འཚལ་བ་རེད། དེ་ནས་གཉིས་པ་སྟོན་པ་རྡོ་རྗེ་འཆང་ལ་མཆོད་པར་བརྗོད། སྣང་སྟོང་སྒྱུ་མའི་གར་མཁན་ཀུན་ནས་མཚན་དཔེའི་ཕྲེང་བའི་རྒྱན་གྱིས་སྒེག་གྲགས་སྟོང་སྒྲ་དབྱངས་རྡོ་རྗེའི་གསུང་ནི་ཟབ་ཡངས་སྔགས་ཀྱི་འགྱུར་ཁུག་སྙན། རིག་སྟོང་ཀུན་ཁྱབ་གཞོམ་མེད་ཐུགས་ནི་ཕན་བདེའི་འཕྲིན་ལས་རྩེ་རོལ་བ། འཁོར་འདས་ཆོས་རྣམས་ཀུན་གྱི་ཁྱབ་བདག་སྟོན་པ་རྡོ་རྗེ་འཆང་ལ་འདུད། ད་འདིའི་སྐབས་སུ་དེ་ནས་སྟོན་པ་རྡོ་རྗེ་འཆང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་རྗེས་སུ་བརྗོད་པའི་སྒོ་ནས་མཆོད་པར་བརྗོད་པ་དང་དེ་འདྲ་ཅིག་ཡིན་གྱི་ཡོད་རེད། དེ་ཡིན་དུས་ད་སྤྱིར་བཏང་ནས་ཡིན་ན་ད་ང་ཚོས་ཅིག་མདོ་བཤད་པའི་གནས་སྐབས་སུ་སྟོན་པ་ཤཱཀྱ་ཐུབ་པ་ཟེར་ནས་བཤད་ཀྱི་ཡོད་རེད་པ། ད་སྔགས་ཀྱི་སྐབས་སུ་ཡིན་ན་དེ་ནས་སྟོན་པ་རྡོ་རྗེ་འཆང་དང་སྟོན་པ་ཀྱེ་རྡོ་རྗེ་དང་སྟོན་པ་དུས་ཀྱི་འཁོར་ལོ་དང་སྟོན་པ་བདེ་མཆོག་འཁོར་ལོ་ལ་སོགས་པ་དེ་འདྲའི་ཟེར་དེ་ནས་དེ་ནས་ད་སྔགས་ཀྱི་དེ་ནས་སྟོན་པ་དེ་ཚོ་ལ་དེ་འདྲའི་ཟེར་བཤད་ཀྱི་ཡོད་རེད། དེ་ཡང་ད་ང་ཚོས་ཅིག་ཁ་ཁ་འདྲ་རེད། དེ་ནས་གང་ཟག་སོ་སོ་བ་ལྟ་བུ་དེ་འདྲའི་ཟེར་ན་ད་ཡིན་གྱི་ཡོད་མ་རེད། ད་གཙོ་བོ་དེ། དེ་ནས་རྡོ་རྗེ་འཆང་ཟེར་ན་དེ་ནས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ནི་ཆོས་སྐུ། ཆོས་སྐུ་གི་དོ་རོགས་ཟེར་དེ་ནི་སྐུ་རུ་བཞེངས་ཡོང་བ་དེ་ལ་སྟོན་པ་རྡོ་རྗེ་འཆང་ཟེར་ནས་ད་དེ་འདྲ་ཟེར་ནས་ཞུ་གི་ཡོད། ད་དེ་ལྟ་བུ་གི་དེ་ནས་ད་ཆོས་སྐུ། ཆོས་ཀྱི་སྐུ་རུ་དོ་རོགས་ཟེར་དེ་ནི་བཞེངས་དེ་ནི་དེ་ནས་གསང་སྔགས་ཀྱི་ཆོས་ཀྱི་སྒོ་མོ་རྒྱ་ཆེན་པོ་དེ་འདྲ་ཟེར་ནས་ད་མ་གསུང་བར་མཛད་ལེ་རེད། དེ་ཟེར་ན་ད་ནི་སྟོན་པ་རྡོ་རྗེ་འཆང་ཟེར། དེ་ལྟ་བུ་སྟོན་པ་རྡོ་རྗེ་འཆང་དེ་ནི། སྣང་སྟོང་སྒྱུ་མའི་གར་མཁན་ཀུན་ནས་མཚན་དཔེའི་ཕྲེང་བའི་རྒྱན་གྱིས་སྒེག་ཟེར་རེད་ད། དེ་ནས་སྐུ་དེ་ཚོ་ཐམས་ཅད་དེ་སྣང་བའི་ཆ་ནས་མཚན་དང་དཔེ་བྱད་ཀྱི་ཕྲེང་བའི་རྒྱན་གྱིས་སྒེག་པར་བྱེད་པ་དང་། སྟོང་པའི་ཆ་ནས་སྤྲོས་པའི་མཚན་མ་གང་གིས་ཀྱང་མ་གོས་པ་དེ་འདྲའི་སྣང་སྟོང་སྒྱུ་མའི་གི་སྒྱུ་མ་ལྟ་བུ་གི་དེ་ནས་གར་མཛད་པའི་སྐུ་དེ་ནི། དེ་ནས་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་བརྒྱན་ཞིང་མཛེས་པར་བྱེད་པའི་ཆ་ན་སྒེག་ཟེར། གྲགས་སྟོང་སྒྲ་དབྱངས་རྡོ་རྗེའི་གསུང་ནི་ཟབ་ཡངས་སྔགས་ཀྱི་འགྱུར་ཁུག་སྙན་གསུངས་རེད། དེ་ནས་ད་སྒྲ་དྲག་པོ་གི་ཆ་ནས་དེ་ནས་ཟབ་ཅིང་ཡངས་པའི་སྔགས་ཀྱི་འགྱུར་སྔགས་ཀྱི་གསང་སྔགས་ཀྱི་རྒྱུད་སྡེ་སྣ་ཚོགས་པོ་དེ་ནས་དོ་རོགས་ཟེར་དེ་ནས་ད་ཆོས་ཀྱི་སྒོ་མོ་མཐའ་ཡས་པ་སྤེལ་བར་བྱེད་པ་གི་འགྱུར་ཁུག་སྙན་པར་གྲགས་པ་དང་གཏོང་བའི་ཆ་ནས། ད་མཚན་འཛིན་གྱི་སྤྲོས་པ་ཐམས་ཅད་དེ་བྲལ་བ་གི་ནང་དུ་སྒྲ་དབྱངས་སུ་གྲགས་པ་གི་གསུང་གི་དོ་རོགས་ཟེར་དེ་ནས་ཁྱད་ཆོས་ཆེ་བ་དེ་བརྗོད་པ་རེད། རིག་སྟོང་ཀུན་ཁྱབ་གཞོམ་མེད་མཐོང་ནས་ཕན་བདེའི་འཕྲིན་ལས་རྩེ་རོལ་བ་གསུངས་དུས་དེ་ལ་ད། རིག་པའམ་གསལ་བ་གི་ཆ་ནས་དེ་ནས་ཇི་ལྟ་བ་དང་ཇི་སྙེད་པའི་ཤེས་བྱ་ཐམས་ཅད་མ་འདྲེས་པ་ཚུལ་བཞིན་དུ་སོ་སོར་གཟིགས་པ་དང་གཏོང་བའི་ཆ་ནས། དེ་ནས་མཚན་མ་དང་སྤྲོས་པ་མཐའ་དག་ལས་འདས་པ་དེ་འདྲ་གི་དེ་ནས་རིག་སྟོང་ཀུན་ཁྱབ་ཟེར་རེད། ད་ཇི་ལྟ་ཇི་སྙེད་ཀྱི་ཤེས་བྱ་ཐམས་ཅད་ལ་དོ་རོགས་ཟེར་ན་ཁྱབ་པར་བྱེད་པ་གི། མཚན་མ་དང་སྤྲོས་པ་ཐམས་ཅད་ཀྱི་གཞོམ་དུ་མེད་པའི་ཐུགས་དེ་ནས་ཟེར། འགྲོ་བ་སེམས་ཅན་ཐམས་ཅད་ལ་གནས་སྐབས་དེ་ནས་ཕན་པ་ལྷ་དང་མི་ཡི་གོ་འཕང་དང་མཐར་ཐུག་བདེ་བ་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་པར་བྱེད་པའི་འཕྲིན་ལས་ཀྱི་རོལ་པ་གི་དེ་ནས་བརྩེ་བ་སྙིང་རྗེ་ཆེན་པོ་དང་ལྡན་པ་དག་དེ་འདྲ་ཅིག་རེད་ཟེར། ད་དེ་གི་ཐུགས་ཀྱི་ཡོན་ཏན་དེ་བརྗོད་པ་རེད། དེ་ལྟ་བུ་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དང་ལྡན་པ་གི་དེ་ནས་འཁོར་འདས་ཆོས་ཐམས་ཅད་ཀྱི་ཁྱབ་བདག་ཟེར། ད་འཁོར་འདས་ཆོས་ཐམས་ཅད་ཀྱི་ཁྱབ་བདག་ཟེར་ན་ད་ང་ཚོས་ནམ་རྒྱུན་དེ་ནས་ད་མདོ་དང་ནི་དེ་ནས་མདོ་ལས་ཀྱང་ནི་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་བཤད་པའི་གནས་སྐབས་སུ་ཡིན་པ་ཡིན་ན་དེ་ནས་ད་ཆོས་ཐམས་ཅད་ལ་ཁྱབ་ཅིང་དེ་ནས་གནས་པའི་གི་སྟོང་ཉིད་དེ་ལ་སྤྲོས་པ་ཐམས་ཅད་དང་བྲལ་བ་ཟེར་དེ་ནི་སྤྲོས་བྲལ་སྟོང་ཆ་དེ་བཞག་གི་ཡོད་རེད། ཡིན་ན་ཡང་དེ་ནས་ད་འཁོར་ལོ་ཐ་མ་དང་ཁྱད་པར་དུ་སྔགས་ཀྱི་དོ་རོགས་ཟེར་དེ་ནི་ད་རྒྱུད་སྡེ་གི་སྐབས་སུ་ཡིན་པ་ཡིན་ན། དེ་ནས་ད་འབྲས་བུ་གི་སྐབས་སུ་སྟོན་པ་རྡོ་རྗེ་འཆང་ཟེར་བཞག་པ་དང་ལམ་གྱི་སྐབས་སུ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཟེར་ནས་བཞག་གི་ཡོད་པ་དང་གཞི་ཡི་སྐབས་སུ་བདེ་གཤེགས་སྙིང་པོ་ཟེར་ནས་བཞག་གི་ཡོད་པ་དེ་སོགས་ཐམས་ཅད་དེ། འཁོར་བ་གི་ཆོས་ཐམས་ཅད་ཀྱི་ཀྱང་ནི་གནས་ལུགས་མཐར་ཐུག་པ་དང་དེ་ནས་ཡིན་ལུགས་མཐར་ཐུག་གི་དེ་ནས་ད་ཆོས་ཉིད་ཟེར་དགོས་ན་ཡང་དེ་ཡིན་གྱི་ཡོད་རེད། ལམ་གྱི་སྐབས་སུ་དེ་ནས་ལམ་གྱི་ཡེ་ཤེས་མཐར་ཐུག་པ་ཟེར་ན་ཡང་དེ་ཡིན་གྱི་ཡོད་རེད། འབྲས་བུའི་སྐབས་སུ་ཡིན་ན་ཡང་ད་དེ་ལྟ་བུ་དེ་ཉིད་ད་གློ་བུར་གྱི་སྒྲིབ་པ་མཐའ་དག་དང་བྲལ་བའི་ཁྱད་པར་དུ་ཟེར་བ་གི་དེ་ནི་ད་ཡེ་ཤེས་དེ་ལ་ག་རེ་བཤད་གི་ཡོད་རེད་ཟེར་ན་ད་ཆོས་སྐུ་ཟེར་ནས་བཤད་གི་ཡོད་རེད། དེ་ཉིད་སྟོན་པ་རྡོ་རྗེ་འཆང་ཡང་ཡིན་གི་ཡོད་རེད། དེ་ཟེར་ན་འཁོར་འདས་ཆོས་རྣམས་ཀུན་གྱི་ཁྱབ་བདག་ཟེར་དུས་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་ཀྱི་ཁྱབ་བདག་སམ་གནས་ལུགས་ཐམས་ཅད་ལ་ཁྱབ་ཅིང་གནས་པའི་གི་གནས་ལུགས་མཐར་ཐུག་པ། འོ་དེ་འདྲ་དེ་ག་རེ་རེད་ཟེར་ན་སྟོན་པ་རྡོ་རྗེ་འཆང་རེད་གསུངས་དེ་ནི་ད་ང་ཚོས་ནམ་རྒྱུན་འཇམ་དཔལ་མཚན་བརྗོད་དེ་སོགས་ཀྱི་ནང་ལོགས་ལ་ཁྱབ་མེད་ཀུན་འགྲོ་ཁྱབ་པ་པོ་ཟེར་གྱི་དེ་རེད། ད་འཁོར་འདས་ཀྱི་ཆོས་ཐམས་ཅད་ལ་ཁྱབ་ཅིང་གནས་པའི་གི་སྟོན་པ་རྡོ་རྗེ་འཆང་དེ་ལ་ཕྱག་འཚལ་ལོ་གསུངས་པ་རེད། དེ་ནས་ད་གསུམ་པ་ལྷག་པའི་ལྷ་རྡོ་རྗེ་གཏུམ་པོ་ལ་མཆོད་པར་བརྗོད་པ་དེ་རེད། དེ་ནི། མཐུ་སྟོབས་གར་དགུའི་ཉམས་ཀྱིས་བགེགས་དཔུང་གཞིལ། མཁྱེན་བཟང་རལ་གྲི་རྣོན་པོས་ཉོན་མོངས་གཅོད། རྗེས་ཆགས་ཐུགས་རྗེའི་ཞགས་པས་ཁམས་གསུམ་འཆིང་། ལྷ་མཆོག་རོལ་པའི་གཏུམ་པོ་དེ་ལ་འདུད་ཟེར། ད་འདི། གཏུམ་པོ་རོ་འདི་གི་གཏུམ་པོ་དེ། རྡོ་རྗེ་གཏུམ་པོ། ཟེར། ད་འདིའི་སྐབས་སུ་དེ་ནི་སྤྱིར་བཏང་ནི་རྡོ་རྗེ་གཏུམ་པོ་དེ་ཕྱག་ན་རྡོ་རྗེ་ལ་རྡོ་རྗེ་གཏུམ་པོ་ཟེར་ནས་བརྗོད་པ་ཡང་ཡོད་རེད། དེ་བས་ན་ཡིད་ཅན་གྱི་མི་གཡོ་བ་ལ་ཡང་དེ་ནི་རྡོ་རྗེ་གཏུམ་པོ་ཟེར་ནས་དེ་འདྲ་ཟེར་གི་ཡོད་རེད། འདིའི་སྐབས་སུ་ད་འདི་མཆོད་པར་བརྗོད་པ་དེ་དེ་ནི་མི་གཡོ་བ་ལ་མཆོད་པར་བརྗོད་པ་དེ་འདྲ་རེད་འདུག་ད་འདི་མི་གཡོ་བ་འདི། ཁྲོ་བོ་མི་གཡོ་བ་འདི་དེ་ནི་ང་ཚོ་ནམ་རྒྱུན་བཀའ་གདམས་ལྷ་བཞི་ཟེར་རྒྱུ་ད་དེ་གི་ནང་ལ་ཡང་བཞུགས་ཏེ་ཡོད་རེད། ད་ལྟ་བསྟན་འགྱུར་གྱི་ནང་ལ་ཡང་འདི་གི་སྒྲུབ་ཐབས་དེ་སོགས་ཡོད་རེད། འདི་ད་སྒམ་པོ་བཀྲ་ཤིས་རྣམ་རྒྱལ་རང་ཉིད་ཀྱི་ད་དམིགས་བསལ་གྱི་ལྷག་པའི་ལྷ་འདྲ་པ་ཅིག་ཡིན་ས་རེད་བསམ་གྱི་འདྲ་ཅིག་འདུག་རྒྱུ་མཚན་ག་རེ་ཟེར་ན། འོད་ཟེར་སྐོར་གསུམ་དེ་ནི་ད་གསུམ་ཀ་གི་རྒྱུད་བརྟག་གཉིས་ཀྱི་མགོ་ལ་རྒྱུད་བརྟག་གཉིས་ཀྱི་འགྲེལ་པ་ཉི་མའི་འོད་ཟེར་གྱི་མགོ་ལ་ཡང་འདི་གི་མཆོད་བརྗོད་དེ་ཡོད་རེད། དེ་ནང་བཞིན་ཅན་གྱི་ས་ཆེན་དགོན་ནོར་ཟླ་བའི་འོད་ཟེར་གྱི་མགོ་ལ་ཡང་ད་འདི་གི་དེ་ནི་མི་གཡོ་བ་ལ་ད་མཆོད་པར་བརྗོད་པ་གི་མཆོད་བརྗོད་ཅིག་དུ་རུ་སོང་ནས་ཡོད་རེད། དེ་སོགས་ཟེར་དུས་ད་དེ་ཕལ་ཆེར་གཅིག་པ་འདྲ་ཡིན་ས་རེད་བསམ་གྱི་འདྲ་ཅིག་འདུག་ད་དེ་ལ་དེ་ནི་ག་རེ་རེད་ཟེར་དུས་དེ་ལ་མཐུ་སྟོབས་གར་དགུའི་ཉམས་ཀྱིས་བགེགས་དཔུང་གཞིལ་ཟེར་རེད་དམ། མཐུ་སྟོབས་ཟེར་རེད། ད་རྒྱལ་བ་ཐམས་ཅད་ཀྱི་དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་མཐུ་སྟོབས་གཅིག་ཏུ་བསྡུས་པ་དེ་ནི་ཁྲོ་བོ་དེ་ནི་གར་དགུ་ཡི་རྣམ་པ་ཅན་གྱི་ཉམས་སུ་གར་དགུ་ཡི་ཉམས་དང་ལྡན་པའི་སྐུར་བཞེངས་ཏེ་ནི། བགེགས་ཀྱི་དཔུང་ཐམས་ཅད་གཞིག་པར་བྱེད་ལ་རེད་ཟེར། ད་འདི་གར་དགུ་ཟེར་གྱི་དེ་ཡང་ན་སྤྱིར་བཏང་ནས་དེ་ནས་རྒྱུད་སྡེ་སོ་སོའི་སྐབས་སུ་ཏོག་ཙམ་དུ་རུ་སོང་ན་མི་འདྲ་བ་དུ་རུ་སོང་ན་ཡོང་གི་འདུག་ད་གསར་རྙིང་གི་རྒྱུད་ཀྱི་བར་ལ་ཁྱད་པར་འདི་གི་གར་དགུ་དེ་ནས་ཁྲོ་བོ་གི་གར་དགུ་ཟེར་གྱི་དེ་གི་གར་དགུ་དེ་གི་ངོས་འཛིན་དེ་སོགས་ལ་ཏོག་ཙམ་ཁྱད་པར་འདུག་ནོ། དེ་ད་འདི་གཙོ་བོ་དེ་ནས་སློབ་དཔོན་ཨ་བྷ་ཡ་ཀ་ར་གི་མཛད་བཞག་པ་གི་བདེ་མཆོག་གི་མངོན་རྟོགས་ཅིག་ཡོད་རེད། དེ་གི་ནང་ལོགས་ལ་ད་འདི་ནས་སྒེག་པ་དཔའ་བ་མི་ལྡོག་པ་དྲག་པོ་བཞད་པ་འཇིགས་པ་སྙིང་རྗེ་རྨད་བྱུང་ཞི་བ་གསུངས་དེ་ནས་ད་དེ་འདྲ་ཟེར་དེ་ནས་དེ་ནས་འདི་གར་དགུ་དེ་གི་ད་རྣམ་གྲངས་འདྲ་དེ་དེ་འདྲ་ཟེར་ནས་གསུང་གི་འདུག་དེ་ནས་རྩ་བའི་ཆ་ནས་ད་འདི་གི་གར་དགུ་དེ་ལ་ཡང་ཅིག་སྙན་བརྒྱུད་དེ་གསུང་འདྲ་མཁན་ཅིག་ལ་དེ་ནས་སྐུ་ཡི་ཉམས་གསུམ། དེ་ནས་གསུང་གི་ཉམས་གསུམ། ཐུགས་ཀྱི་ཉམས་གསུམ་ཟེར་ཏེ་སྐུ་གསུང་ཐུགས་ལ་སྦྱར་བ་ཡང་དེ་འདྲ་ཟེར་ནས་ཡོང་གི་འདུག་ཡང་ཁ་ཤས་ཀྱི་ནང་ལོགས་ལ་ད་སྐུ་རྐྱང་རྐྱང་ལ་དུ་རུ་ཟེར་དེ་ནས་སྐུ་ཡི་ཉམས་རྐྱང་རྐྱང་ལ་དེ་ནས་གར་དགུ་ཟེར་ནས་སྦྱར་བ་ད་དེ་འདྲ་ཡང་འདུག་ད་དེ་ཚོ་སློབ་དཔོན་ཨ་བྷ་ཡ་ཀ་ར་གི་བདེ་མཆོག་གི་ད་ར་མངོན་རྟོགས་དེ་འདྲ་ལ་བལྟ་དགོས་ན་ད་ཕལ་ཆེར་ཅིག་ཚང་མ་སྐུ་ཡི་ཉམས་ལ་སྦྱར་གི་ཡོད་པ་རྣམ་པ་འདྲ་ཅིག་དེ་འདྲ་ཅིག་ཡོད། ད་དེ་ལྟ་བུ་གར་དགུའི་ཉམས་ཀྱིས་བགེགས་ཀྱི་དཔུང་ཐམས་ཅད་གཞིག་པར་བྱེད་པའམ་བགེགས་ཀྱི་དཔུང་ཐམས་ཅད་འདུལ་བར་བྱེད་པ་རེད་ཟེར། མཁྱེན་བཟང་རལ་གྲི་རྣོན་པོས་ཉོན་མོངས་གཅོད་གསུངས་དུས་ད། ཇི་ལྟ་བ་དང་ཇི་སྙེད་པའི་མཁྱེན་རབ་བཟང་པོ་དེ་མཚོན་པར་བྱེད་པའི་གི་རལ་གྲི། དེ་ནས་ས་གཡས་ལ་དུ་རོགས་ཟེར་ནས་རལ་གྲི་གཡོན་ལ་ཞགས་པ་འཇུས་བསྡད་པ། དེ་ནས་པུས་མོ་གཡས་མ་ད་རོགས་ཟེར་དེ་ནས་མར་བཙུགས་བསྡད་མོ་ཅིག་ཡོད་རེད་བ་ད། དེ་འདྲ་ཅིག་ཡོད་རེད་ད། རེད། པུས་མོ་གཡོན་མ་བཙུགས་གཡས་མ་བརྐྱངས་བསྡད་མོ་ཅིག་ཡོད་རེད་ད། དེ་རེད། དེ་གྲོགས་མི་ཡོད་བ་དེ། འོ་དེ་ཡིན་དུས་དེ་ལ་ད་དེ་གི་ས་གཡས་སུ་དེ་ནས་ཇི་ལྟ་བ་དང་ཇི་སྙེད་པ་གི་ཡེ་ཤེས་མཚོན་པའི་རལ་གྲི་རྣོན་པོས་བསྣམས་དེ་ནི་དེ་ལྟ་བུ་གི་དེ་ནས་ཉོན་མོངས་པ་ཐམས་ཅད་གཅོད་པར་བྱེད་པ་དང་ཟེར། རྗེས་ཆགས་ཐུགས་རྗེའི་ཞགས་པས་ཁམས་གསུམ་འཆིང་ཟེར་ད། འགྲོ་བ་སེམས་ཅན་མ་ལུས་པ་ལ་དེ་ནས་ཐུགས་སྙིང་རྗེ་ཆེན་པོས་རྗེས་སུ་ཆགས་པའི་གི། རྗེས་ཆགས་ཀྱི་བརྩེ་བ་དེ་ཉིད་མཚོན་པར་བྱ་བའི་གི་ཕྱིར་དུ་དེ་ནས་ས་གཡོན་ལ་ཞགས་པ་བསྣམས་པ་ཟེར། ཞགས་པ་བསྣམས་པ་དེ་ཉིད། དེ་ཉིད་ཀྱིས་ཁམས་གསུམ་པོ་ཐམས་ཅད་འཆིང་བར་བྱེད་པ་ཟེར་ན། ཁམས་གསུམ་པོ་ཐམས་ཅད་རྗེས་སུ་ཆགས་པའི་དེ་ནས་ད་སྙིང་རྗེ་རྗེས་སུ་ཆགས་པ་ཆགས་པ་དེ་ཉིད་ཀྱིས་འཆིང་བར་བྱེད་པ་ད་དེ་མཚོན་གྱི་ཡོད་རེད་ཟེར། དེ་ལྟ་བུ་ལྷ་མཆོག་རོལ་པའི་གཏུམ་པོ་དེ་ལ་འདུད་ཟེར། ལྷ་མཆོག་རོལ་པའི་གཏུམ་པོ་ད་ད་ལྟ་ཞུ་བ་ནང་བཞིན་ཅན་གྱི་དེ་ནི་འདི་གི་ཁྲོ་བོ་མི་གཡོ་བ་དེ་ལ་ད་མཆོད་པར་བརྗོད་པ་རེད་གསུངས་པ་རེད། དེ་ནས་ད་བཞི་པ་དངོས་བརྒྱུད་ཀྱི་བླ་མ་ཐམས་ཅད་ལ་མཆོད་པར་བརྗོད་པ་རེད་ད། གསང་བ་ཀུན་གྱི་དེ་ཉིད་མངོན་གྱུར་ནས། ཟབ་མོ་སྔགས་ཀྱི་ལམ་བཟང་གསལ་མཛད་པ། མཉམ་མེད་སྒམ་པོ་པ་འདྲ་བརྒྱུད་པར་བཅས། མཁས་གྲུབ་བླ་མ་རྣམས་ལ་གུས་པས་འདུད་ཟེར། དེ་ནས་གསང་བ་ཟེར་གྱི་དེ་སྤྱིར་བཏང་ནས་ག་རེ་རེད་ཟེར་ན་ད། དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་ཐུགས་ཀྱི་གསང་བ་དེ་ག་རེ་ཡིན་ན། དེ་ནས་གསང་སྔགས་ཀྱི་རྒྱུད་སྡེ་ད། རྡོ་རྗེ་ཐེག་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཚོ་ཐམས་ཅད་དེ་ཡིན་གྱི་ཡོད་རེད། དེ་ཐམས་ཅད་ཀྱི་དེ་ནས་དེ་ཁོ་ན་ཉིད་ད་རྡོ་རྗེ་ཐེག་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཐམས་ཅད། དེ་ནས་ཐོས་བསམ་སྒོམ་པའི་ཤེས་རབ་ཀྱིས་མངོན་དུ་མཛད་པ་ཟེར་རེད་ད། གསང་བ་ཀུན་གྱི་དེ་ཉིད་མངོན་གྱུར་ནས་ཟེར་དུས་ད། དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་གསུང་གི་གསང་བ། སྐུ་ཡི་གསང་བ། ཐུགས་ཀྱི་གསང་བ་དེ་ནི་སྐུ་གསུང་ཐུགས་ཀྱི་གསང་བ་དེ་ག་རེ་ཡིན་ན། གསང་སྔགས་རྡོ་རྗེ་ཐེག་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཚོ་རེད་ཟེར། དེ་ཉིད་རང་གི་དེ་ནས་ཐོག་མ་ཐོས་བར་དུ་བསམ་མཐའ་སྒོམ་པའི་སྒོ་ནས། དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་དེ་ནས་སྐུ་གསུང་ཐུགས་ཀྱི་གསང་བ་གསང་སྔགས་རྡོ་རྗེ་ཐེག་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ཉིད་དེ་མངོན་དུ་གྱུར་ནས། རེད། རང་ཉིད་ཀྱིས་མངོན་དུ་མཛད་པ་ཙམ་དུ་མ་ཟད་ཟབ་མོ་སྔགས་ཀྱི་ལམ་བཟང་གསལ་མཛད་པ་གསུངས་དུས་དེ་ལ་རང་ཉིད་ཀྱིས་ཇི་ལྟར་མངོན་དུ་གྱུར་པའི་ལམ་དེ་ཉིད་གདུལ་བྱ་གཞན་ཕ་རོལ་པོ་ལ་གསལ་བར་མཛད་པ་རེད་ཟེར། ཟབ་མོ་སྔགས་ཀྱི་ལམ་བཟང་གསལ་བར་མཛད་པ། དེ་ལྟ་བུ་གསལ་བར་མཛད་མཁན་དེ་ག་རེ་རེད་ཟེར་ན། མཉམ་མེད་སྒམ་པོ་པ་འདྲ་བརྒྱུད་པར་བཅས་ཟེར། མཉམ་མེད་སྒམ་པོ་པ། མཉམ་མེད་སྒམ་པོ་པ་དང་ནི་དེ་ནི་དེའི་བརྒྱུད་པ་ཆེ་བཞི་ཆུང་བརྒྱད་ལ་སོགས་པ་གི་བརྒྱུད་པ་དང་བཅས་པ་དེ་ལྟ་བུ་ལ་རིམ་པར་གསལ་བའི་མཁས་པ་དང་གྲུབ་པ་བརྙེས་པའི་བླ་མ་དེ་རྣམས་ལ་འདུད་པ་ཡིན་ཟེར། གུས་པས་འདུད་གསུངས་པ་རེད། ད་དེ་གི་དངོས་དང་བརྒྱུད། ད་དངོས་ཀྱི་བླ་མ་དང་བརྒྱུད་པའི་བླ་མ་ལ་སོགས་པ་དེ་ཚོ་ཐམས་ཅད་ལ་མཆོད་པར་བརྗོད་པ་རེད། དེ་ནས་མར་རྩོམ་པར་དམ་བཅའ་བ་རེད། རྩོམ་པར་དམ་བཅའ་བ་དེ་ལ། ཆོ་ག་ཙམ་ལ་དངོས་སློང་མི་རིགས་པ་དང་བརྩམ་པར་དམ་བཅའ་བ། དངོས་དང་དེ་ནས་ཉན་པར་གདམས་པ་དེ་ནི་རྣམ་པ་གསུམ་འདུག་ད་འདི་ལ། ནང་གསེས་ཀྱི། དེའི་ནང་ནས་ཐོག་མ་ཆོ་ག་ཙམ་ལ་དངོས་སློང་མི་རིགས་པར་གདམས་པ་དེ་རེད། དེ་ནི་གསང་སྔགས་ཆུ་བོའི་ངད་ལྡང་གཅིག། རྡོ་རྗེ་འཛིན་པ་རློམ་པ་ནི། སྨིག་རྒྱུའི་ཆུ་ཡིས་གང་བ་ལ། རྒྱ་མཚོ་ཆེན་པོར་རློམ་པ་ཡིན། ད་གསང་སྔགས་ཀྱི་ཆོ་ག་ད་ཅིག་འདོན་པ་འདོན་རྒྱུ་རེད། དེ་ནང་བཞིན་ཅན་གྱི་ས་རྒྱ་བཅའ་རྒྱུ་རེད། མཆོད་པ་བཤམ་རྒྱུ་རེད། ད་དེ་ལ་སོགས་པ་གི་ཆོ་ག་གི་ལག་ལེན་དང་དེ་ནས་ཆོ་ག་ངག་ཏུ་འདོན་ཤེས་པ་ཙམ་ཞིག་གིས་རང་ཉིད་དེ་ནས་ད་སྔགས་པ་རྡོ་རྗེ་འཛིན་པ་ཡིན་ནོ་སྙམ་པ། ད་དེ་འདྲའི་གི་དེ་ནས་རློམ་སེམས་ཅན་ཡོད་རེད་ཟེར། དེ་ག་རེ་རེད་ཟེར་དུས་དེ་ནི་སྨིག་རྒྱུའི་ཆུ་ཡིས་གང་བ་ལ་རྒྱ་མཚོ་ཆེན་པོར་རློམ་པ་ཡིན་ཟེར། ད་སྨིག་རྒྱུ་ཟེར་ན་ད་སྨིག་པ། སེམས་ཅན་དུད་འགྲོ་དེ་ཚོ་གི་དེ་ནི་རྐང་པ་གི་རྗེས་རེད་བ། སྨིག་རྒྱུ་ཟེར་ན། དེ་ལྟ་བུ་སྨིག་རྒྱུ་དེ་ཉིད་ཆུ་ཡིས་གང་བ་ཞིག་ལ་དམིགས་དེ་ནི་འདི་རྒྱ་མཚོ་ཆེན་པོ་ཡིན་ནོ་སྙམ་ནས་བསམ་བཞིན་པ་ལྟ་བུ་ཅིག་རེད་གསུང་གི་ཡོད་རེད། ད་དེ་འདྲ་ཡིན་དུས་སྤྱིར་བཏང་ནས་ཡིན་ན་དེ་ནི་གསང་སྔགས་ཀྱི་རྒྱུད་སྡེ་གི་ཆོ་ག་དེ་ཚོ་ཐམས་ཅད་དེ་མི་དགོས་པ་རེད་ཟེར་ན་དེ་ཡིན་གྱི་ཡོད་མ་རེད། གསང་སྔགས་ཀྱི་ཆོ་ག་དེ་ཡིན་གཅིག་མིན་གཉིས་དགོས་ཀྱི་ཡོད་རེད། ཆོ་ག་གི་ལག་ལེན་དེ་ཚོ་ཐམས་ཅད་ཡིན་ན་ཡང་། ཅིག་གཏོར་མ་བཅའ་ལུགས། འདོན་པ་འདོན་ལུགས། ས་རྒྱ་བཅའ་ལུགས། རོལ་མོ་རྡུང་ལུགས་ལ་སོགས་པ་ད་དེ་འདྲའི་གི་རྣམ་གཞག་དེ་ཚོ་དེ་ཡིན་གཅིག་མིན་གཉིས་དེ་རོགས་ཟེར་དེ་ནི་ད་ཆོ་ག་ལ་དགོས་ཀྱི་ཡོད་རེད། གསང་སྔགས་ལ་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་ཙམ་ཞིག་གིས་དེ་ནི་གསང་སྔགས་ཀྱི་རྡོ་རྗེ་འཛིན་པ་ཨ་རེད་ཟེར་དེ་ཡིན་གྱི་ཡོད་མ་རེད། རྡོ་རྗེ་འཛིན་པ་ཡིན་པ་ལ་ད་ངེས་པ་ཅན་དུ་དེ་ནི་ཆོ་ག་དེ་གི་རྒྱབ་ལོགས་ལ། རྒྱུད་སྡེ་ཡོད་གི་ཡོད་རེད་ད། རྒྱུད་སྡེ་ཡོད་གི་ཡོད་རེད། རྒྱུད་སྡེ་དེ་ཚོ་ལ་རྒྱུད་འགྲེལ་ཡོད་གི་ཡོད་རེད། རྒྱུད་སྡེ་དང་རྒྱུད་འགྲེལ་དེ་ཚོའི་ནང་ལོགས་ལ་དེ་ནས་ཆོ་ག་ཅིག་ད། ས་རྒྱ་ཅིག་བཅད་པ་ཡིན་ན་ཡང་དེ་གི་ས་རྒྱ་དེ་བཅད་དགོས་པའི་གི་རྒྱུ་མཚན་ག་རེ་ཡིན་པ་དང་དེ་གི་དེ་ནས་མཚོན་དོན་ག་རེ་ཡིན་པ་དེ་ཚོ་ཐམས་ཅད་དེ། དེ་ནས་རྒྱུད་སྡེ་དང་རྒྱུད་འགྲེལ་དེ་ཚོ་གི་ནང་ལོགས་ལ་ཧ་ཅང་དུ་རོགས་ཟེར་དེ་ནི་གཏིང་ཟབ་མོ་དུ་རོགས་ཟེར་ནས་བཤད་རྒྱུ་ཡོད་རེད་ད། དེ་ཚོ་ཐམས་ཅད་གི་དོན་དག་དེ་ཤེས་དེ་ནི་དེ་ནས་གསང་སྔགས་ཀྱི་རྒྱུད་སྡེ་གི་གཞུང་དེ་ཚོ་ཐམས་ཅད་ཤེས། དེ་ནས་རང་གི་དེ་ནས་ཆོ་ག་གི་ལག་ལེན་དེ་ཚོ་ཐམས་ཅད་ཤེས། ཆོ་ག་གི་ལག་ལེན་དེ་གི་སྟེང་དུ། དེ་ནས་བླ་མ་བརྒྱུད་པ་གི་མན་ངག་ལ་སོགས་པ་དེ་ཚོ་ཤེས། དེ་ནས་རང་གི་དེ་ལྟ་བུའི་སྒོ་ནས་ཆོ་ག་གི་ལག་ལེན་དེ་ཟེར་བ་ཡིན་ན་དེ་ནི་མཆོག་དང་ཐུན་མོང་གི་དངོས་གྲུབ་དེ་ཚོ་འགྲུབ་གི་ཡོད་རེད་མ་གཏོགས། དེ་ནས་འདི་ནས་གསུངས་པ་ནང་བཞིན་ཞིག་ཉིད་ཀྱི་གསང་སྔགས་ཆོ་ག་ངག་འདོན་ཙམ་ཞིག་ཤེས་པ་ལ་བརྟེན་དེ་ནི་ད་རང་ཉིད་རྡོ་རྗེ་འཛིན་པ་ཡིན་ནོ་སྙམ་ནས་ལབ་བསྡད་ན་ད་སྨིག་རྒྱུའི་ཆུ་ཡིས་གང་བ་ལ་རྒྱ་མཚོ་ཆེན་པོར་རློམ་པ་ལྟ་བུ་རེད་གསུངས་པ་རེད། ད་ནི་གཉིས་པ་བརྩམ་པ་དམ་བཅའ་བ་དངོས་རེད། དེ་ལྟར་བརྟུལ་ཞུགས་རྒྱང་བསྲིངས་ནས་སྔ་བྱུང་བང་མཛོད་མཐོང་འདོད་པའི། བློ་གསར་རྣམ་དཔྱོད་ལྡན་པ་ལ། སྒོ་འབྱེད་ལྡེ་མིག་དེང་ནས་སྦྱིན་ཟེར། ད་དེ་ལྟར་ཟེར་ན་དེ་ལྟ་བུ་རྫོགས་བྱེད་རེད། དེ་ལྟ་བུ་ན་ད་ག་རེ་ལྟ་བུར་བཟུང་ན། དེ་ནས་གསང་སྔགས་ཀྱི་ཆོས་ངག་འདོན་ཙམ་ཞིག་ཤེས་དུས་དེ་ནས་ད་རང་ཉིད་རྡོ་རྗེ་འཛིན་པ་ཡིན་ནོ་སྙམ་ནས་ད་འཛིན་པའི་གི་དེ་འདྲ་གི་དེ་ནས་རློམ་སེམས་ཅན་གྱི་ད་དེ་ལྟ་བུ་གི་དེ་ནས་བརྟུལ་ཞུགས་འམ་དེ་ལྟ་བུ་གི་དེ་ནས་ཀུན་སྤྱོད་དེ་ཚོ་ཐམས་ཅད་དེ་རྒྱང་བསྲིང་བའམ་རྒྱང་དུ་དོར་ནས། ད་གསང་སྔགས་ཀྱི་དེ་ནས་སྔགས་གཞུང་གི་དེ་ནས་གསང་སྔགས་ཀྱི་རྒྱུད་སྡེ་རྣམ་པ་བཞི། ནོར་བུ་རིན་པོ་ཆེ་ལྟ་བུས་གང་བར་བྱེད་པའི་གི་དེ་ནས་སྔགས་གཞུང་གི་གསང་སྔགས་ཀྱི་དེ་ནས་བང་མཛོད་དེ་ཉིད་མཐོང་བར་འདོད་པ་གི་བློ་གྲོས་དང་གསལ་ཞིང་རྣམ་དཔྱོད་ལྡན་པ་དོན་དུ་གཉེར་བའི་གང་ཟག་དེ་ཚོ་ཐམས་ཅད་ལ། དེ་ལྟ་བུ་བང་མཛོད་ཀྱི་སྒོ་དེ་ཉིད་འབྱེད་པར་བྱེད་པའི་གི་ལྡེ་མིག་དེ་འདི་ནས་སྦྱིན་ནི་ཡིན་ཟེར་ད་གོང་གི། ད་དེ་གི་ལྡེ་མིག་དེ་ག་རེ་རེད་ཟེར་དུས་དེ་ལ་ད་འདི་གི་འདི་ནི་གསུང་བ་གི་དེ་ནས་ལེགས་བཤད་ནོར་བུ་འོད་ཟེར་ད་འདི་ཡིན་གི་ཡོད་རེད། ད་རྒྱུད་སྡེ་སྤྱི་རྣམ་ནོར་བུ་འོད་ཟེར། ད་རྒྱུད་སྡེ་སྤྱི་རྣམ་ནོར་བུ་འོད་ཟེར་འདི་གི་ནང་ལོགས་ལ་སྤྱི་ཡོངས་ནས་དེ་ནས་བསྟན་པ་སྤྱི་གི་རྣམ་གཞག་དང་ནང་གསེས་ཀྱི་རྒྱུད་སྡེ་བཞི། རྒྱུད་སྡེ་བཞི་གི་དེ་ནས་རྣམ་གཞག་རྒྱུད་སྡེ་བཞི་གི་རྣམ་གཞག་ཙམ་དུ་མ་ཟད་དེ་ནས་དམིགས་བསལ་གྱི་དེ་ནས་སྔགས་བླ་མེད་ཀྱི་ད་རྣམ་གཞག་དེ་ཚོ་དོ་རོ་ཟེར་ནས་མ་ཟུར་དུ་དོ་རོ་ཟེར་ནས་གསུང་གི་ཡོད་རེད། དེ་འདྲ་གསུང་གི་ཡོད་དུས་དེ་ལ་ད་སྤྱིར་བཏང་ནས་ང་ཚོས་རྒྱུད་སྡེ་གི་སྐོར་དེ་དེ་འདྲ་ཟེར་ནས་ན་ད་བསླབ་དགོས་ཀྱི་ཡོད་ན་རྒྱུད་སྡེ་ཟེར་གྱི་དེ་དཔེ་མི་སྲིད་པ་གི་དེ་ནས་ད་རྒྱ་ཆེན་པོ་རེད། དེ་ནས་ལྷག་པར་དུ་ཡིན་ན་ད་ང་ཚོའི་མདོ་གི་སོགས་ཀྱི་སློབ་གཉེར་ཟེར་གྱི་དེ་སོགས་དང་འདྲ་གི་ཡོད་མ་རེད། དེ་ནས་རྒྱུད་སྡེ་གི་སློབ་གཉེར་དེ་སོགས་འདྲ་ཁ་ཅིག་ར་རྒྱུད་སྡེ་གི་གཞུང་དེ་སོགས་འདྲ་ཁ་ཅིག་ར་དཔེར་ན་དེ་ནས་ང་ཚོའི་དཔེ་རུ་ཆ་མཚོན་པ་ཡིན་ན། ད་ཅིག་ཀྱེ་རྡོར་འདྲ་ཅིག་ཡིན་གོ་ན་དེ་ནས་ཀྱེ་རྡོར་གྱི་རྩ་རྒྱུད། ཀྱེ་རྡོར་རྩ་རྒྱུད་ད་རྒྱས་པ་ངེད་ཀྱི་བོད་ལ་འབྱོར་ཡོད་མ་རེད། དེ་ཡིན་ན་ཡང་རྩ་རྒྱུད་བརྟག་པ་གཉིས་པ་འབྱོར་བསྡད་ཡོད་རེད། ད་རྩ་རྒྱུད་བརྟག་པ་གཉིས་པ་དེ་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་དེ་གི་འགྲེལ་བ། མ་དེ་ནས་དཔེར་ན་བཤད་རྒྱུད། དེ་ནས་ད་བཤད་རྒྱུད་མཁའ་འགྲོ་མ་རྡོ་རྗེ་གུར་ལྟ་བུ་གི་དེ་ནས་བཤད་རྒྱུད་དང་ཡང་བཤད་རྒྱུད་ཀྱི་དེ་ནས་དེ་གི་དོན་དག་གི་ཡང་བསྐྱར་དུ་རོགས་ཟེར་ནས་འགྲེལ་བ་མཛད་རྒྱག་པ་གི་ཡང་རྒྱུད་ཕྱི་མ་དང་དེ་ནས་རྒྱུད་ཕྱི་མ་ཕྱི་མ་དང་། དེ་ནང་བཞིན་ཅན་གྱི་མ་ཚང་བ་ཁ་སྐོང་བར་བྱེད་པ་གི་རྒྱུད་ལ་སོགས་པ་རྒྱུད་རང་ཉིད་ཀྱི་རྒྱུད་བཤད་ན་དེ་འདྲ་ཟེར་ནས་ཟེར་གི་ཡོད་རེད། དེ་ཙམ་དུ་མ་ཟད་པ་གི་དེ་ནས་ད་སྲིད་ཀྱི་དེ་ནས་གྲུབ་ཆེན་ཐམས་ཅད་ཀྱི་ད་དེ་སོགས་ཀྱི་དེ་ནས་རྒྱུད་དེ་སོགས་ཐམས་ཅད་ཀྱི་དོན་དེ་མ་འཁྲུགས་པ་སྡེབ། དེ་ནང་བཞིན་ཅན་གྱི་རྒྱུད་ཀྱི་ནང་ན་དེ་ནས་ག་པ་ཐམས་ཅད་སོང་དེ་ནས་ད་རྒྱུད་འགྲེལ་དུ་རོགས་ཟེར་དེ་ནས་ད་ཧ་ཅང་མང་པོ་དུ་རོགས་ཟེར་ནས་བརྩམས་ཡོད་གི་ཡོད་རེད། ད་རྒྱུད་འགྲེལ་བརྩམས་པ་ཙམ་དུ་མ་ཟད་རྒྱུད་ཀྱི་ནང་ན་བཤད་པ་གི་མན་ངག་དེ་སོགས་ཐམས་ཅད་དེ་བླ་མ་བརྒྱུད་པ་གི་དུ་རོགས་ཟེར་དེ་ནས་མྱོང་བ་དང་སྦྱར་དེ་ནས་མ་དེ་ནས་ཁྲིད་ཟེར་དེ་ནས་བསྐྱེད་རྫོགས་ཀྱི་ཁྲིད་དང་ཉམས་ལེན་དངོས་ལ་དུ་རོགས་ཟེར་ནས་སྦྱར་རྒྱུ་རེད་ཟེར་ནས་དེ་འདྲ་ཟེར་ནས་བཟོ་རྒྱུ་ཡོད་རེད། དེའི་རྒྱུ་མཚན་གྱིས། ང་ཚོའི་རྒྱུད་སྡེ་ཟེར་རྒྱུ་དེ་དེ་ནས་ད་དཔེ་མི་སྲིད་པ་གི་རྒྱ་ཆེན་པོ་ཡིན་གི་ཡོད་རེད་དེ། ད་འདི་དང་ཐོག་མ་དེ་ནས་རང་རང་སོ་སོ་གི་དེ་ནས་རྒྱུད་སྦྱོང་ཅིག་ཡག་པོ་ཅིག་དུ་རོགས་ཟེར་དེ་ནས་སྦྱང་དགོས་གི་ཡོད་ན་ཐོག་མ་གི་རྨང་གཞིའམ་སྒྲོམ་གཞི་འདྲ་ཅིག་ལ་ད་འདི་ལྟ་བུ་གི་དེ་རོགས་ཟེར་དེ་ནས་ད་རྒྱུད་སྡེ་སྤྱི་རྣམ་ཅིག་དུ་རོགས་ཟེར་དེ་ནས་སྦྱང་། དེའི་སྟེང་ནས་ད་རིམ་པ་བཞིན་དུ་དེ་ནས་ད་རྗེས་མ་ཅིག་ཟ་རྒྱུ་ཡིན་ན་སྤྱོད་རྒྱུ་ཡིན་ན་ག་རེ་ཡིན་ན་གཞུང་སོ་སོ་གི་སྟེང་ན་ཅིག་རྒྱུད་སྡེ་བཞི་སོ་སོ་གི་གཞུང་གི་སྟེང་ན་ཕར་འགྲོ་དེ་ནས་བསླབ། དེ་དང་འབྲེལ་དེ་ནས་དེ་ནས་རྒྱུད་སྡེ་སོ་སོ་གི་དཀྱིལ་འཁོར་དང་དཀྱིལ་འཁོར་གི་དེ་ནས་བྱ་བ་དང་དེ་ནང་བཞིན་ཅན་གི་ད་ཆོ་ག་གི་ལག་ལེན་ལ་སོགས་པ་དེ་སོགས་ཐམས་ཅད་དེ་བསླབ། དེ་ནས་ཉམས་ལེན་བཟོ་བ་ཡིན་ན་དེ་ནས་ད་ག་རེ་ཟེར་དགོས་རེད་ཅེ་འགའ་གི་མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་འགྱུར་ཟེར་གསུངས་ནས་འདྲ་ཅིག་གི་དེ་ནས་རང་རང་སོ་སོ་ལ་མཆོག་དང་ཐུན་མོང་དངོས་གྲུབ་དེ་ངེས་པ་ཅན་དུ་དུ་རོགས་ཟེར་ནས་ནི་འགྲུབ་གི་ཡོད་རེད། དེ་འགྲུབ་གི་ཡོད་པ་དེ་ད་སྔར་གྱི་དེ་ནས་ད་གྲུབ་ཐོབ་གོང་མ་དེ་ནས་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་སོན་པ་གི་དེ་ནས་གྲུབ་པ་ཐོབ་པ་གང་ཟག་བར་མ་ཆད་པ་སོན་པ་དེ་སོགས་ཐམས་ཅད་ཀྱི་དཔང་རྟགས་ཟེར་གི་ཡོད་རེད། དེ་འདྲ་རེད་གསུངས་པ་རེད། དེ་ནས་ལྟར་སྣང་ཆོས་ལ་མངོན་ཞེན་གྱིས། ཉན་པའི་ཚུལ་དེས་གྱི་ན་ལྟ། མགུ་ཡི་བློ་ཅན་སུ་ཞིག་ཚིམ། དཔྱོད་ལྡན་ཚོགས་རྣམས་འདི་ཉོན་ཅིག་གསུངས་པ་རེད། ད་ལྟར་སྣང་གི་དེ་ནས་རྒྱུད་སྡེ་གི་མཚན་ཉིད་ཙམ་ཞིག་ལ་ད་མ་ཅིག་རྒྱུད་ཁ་ཤས་ཅིག་དུ་རོགས་ཟེར་དེ་ནི་ཁ་ཤས་མ་ཚིག་འགྲེལ་བཟོ་གི་ཡོད་པ་ནང་བཞིན་ཅིག་དེ་དེ་ནང་བཞིན་ཅན་གྱི་ཅིག་རྒྱུད་རེ་རེ་གི་དོན་དག་ཡིན་ན་ཡང་ན་ཅིག་རྒྱུད་སྡེ་སྤྱི་ནང་ཁ་ཤས་ཅིག་མ་ཁྲིད་མ་ལོང་བཟོ་གི་ཡོད་པ་དེ་འདྲའི་ཙམ་ཞིག་གི་དེ་ནི། ད་རྒྱུད་ཤེས་ཀྱི་ཡོད་མ་རེད་ཟེར། དེ་འདྲ་ཅིག་གི་དེ་ནི་སྙིང་པོ་མེད་པ་གྱི་ན་བ་ཐམས་ཅད་དུ་རོགས་ཟེར་ན་ཡིད་ཚིམ་གྱི་ཡོད་རེད་མ་གཏོགས་བློ་གྲོས་དང་ལྡན་པའི་གང་ཟག་དེ་ཚོ་ཐམས་ཅད་དེ་ཡིད་ཚིམ་པར་བྱེད་ནུས་ཀྱི་ཡོད་མ་རེད་ཟེར། ད་དེ་ནི་དེ་ནི་ད་ག་རེ་དགོས་རེད་ཟེར་དུས་དོན་ལ་བློ་གྲོས་དང་ལྡན་པའི་གང་ཟག་དེ་ཚོ་ཐམས་ཅད་དེ་ཉོན་ཅིག་ད་ནི་ད་ཁོང་གི་འདི་ནི་མ་ཡིད་ཚིམ་པར་བྱེད་པ་གི་དེ་རུ་ཡིད་ཚིམ་པར་བྱེད་ནུས་པའི་གི་ད་རྣམ་གཞག་ཅིག་རྒྱུད་སྡེ་གི་དོན་དེ་ཚོ་དེ་མ་ཤེས་ལེ་ཡིན་གསུངས། འདི་ནི་ད་འདི་ནི་ཉན་པར་བསྐུལ་བ་རེད། འོ་ད་དེ་འདྲ་གསུངས་པ་རེད་ཟེར། དཔྱོད་ལྡན་ཚོགས་རྣམས་འདི་ཉོན་ཅིག་གསུངས་པ་རེད། ཨོ་ཡ། ད་དེ་རིང་དེ་ཤེས་ཀྱི་ཡག་གི་ནང་པ་ཅིག་དུས་ཚོད་དེ་ཚོགས་ཀྱི།